འགྲོ་ས། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། གདུང་སྲས་རིན་པོ་ཆེ་གིས་གཙོ་བྱས་པའི་ཨ་ནི་མཁན་པོ་རྣམ་པ་རེད། ཕ་མ་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་ཚོའི་ཨ་ནི་ས་པཎ་མཐོ་སློབ་ཀྱི་སྙན་ངག་འཆད་ཁྲིད་ཉི་མ་གསུམ་པ་དེ་ཡིན། ཨ་ནི་དེ་རིང་བཤད་ཡ་དེ་ཁ་རྩང་ཐུན་མཚམས་ཀྱི་སྡེབ་སྦྱོར་སྐོར་དེ་ནས་མར་ཡིན། ཁ་རྩང་ང་ཚོ་སྙན་ངག་མེ་ལོང་མའི་གི་རྒྱན་གཞི་ལུས་དང་རྒྱན་དང་བཤད་སྲོལ་གསུམ་གྱི་ནང་ལོགས་ནས་ལུས་བྱས། ལུས་དེ་ལ་ཚིགས་བཅད་བྱས། ཚིག་ལྷུག་བྱས། ཚིག་སྤེལ་མ་གསུམ་གྱི་ནང་ལོགས་ནས་ཨ་ནི་ཚིགས་བཅད་བྱས། ཚིགས་བཅད་དེ་ལ་ཨ་ནི་ཀྲིཏྟ་དང་ཛཱ་ཏི་གཉིས་སུ་ཕྱེ་བའི་སྡེབ་སྦྱོར་གྱི་ལུགས་གཅིག་བྱས། ད་ག་ནང་བཞིན་གྱི་བྲོ་བ་དང་རིགས་དང་སྡིག་པ་དང་མཛོད་སྙན་ངག་ཆེན་པོའི་ལུགས་བྱས། དེ་ཚོ་བཤད་མ་དགོས་པ་ཅིག་ཕར་བཞག་བོད་རང་ལ་ཉེ་བར་མཁོ་བའི་སྡེབ་སྦྱོར་གྱི་སྐོར་དེ་ལ་ཡ། ཨ་ནི་ཚན་པ་གསུམ་པ་ནས་ཚན་པ་15་བར་དུ་ངེས་པར་དུ་སྦྱང་དགོས་ཡ་བྱས། དེའི་ནང་ལོགས་ནས་ཚན་པ་གསུམ་པ་བཞི་པ་ལྔ་པ་སོགས་དེ་ཞུས་ཚར་བ་ཡིན། དེ་རིང་རྣམ་པ་ཚོར་ཞུ་ཡ་དེ་ཚན་པ་དྲུག་པ་བཅས་ཀྱི་སྡེབ་སྦྱོར་ནས་མར་འགོ་བཙུགས་ནས་ཞུ་ཡོང་གི་ཡིན། དེ་ནས་སྡེབ་སྦྱོར་སྐོར་དེ་ཁ་རྩང་རྣམ་པ་ཚོ་ལ་འཕྲུལ་དེབ་ཅིག་ཕར་བཏང་བཞག་ཡོད། དེ་འཕྲུལ་དེབ་དེ་གི་མ་རྩ་དེ་འདི་རེད། དེ་ནས་འདི་པར་ཐེངས་དང་པོ་དེ་རྫོགས་ཚར་ཡོད་མ་རེད། པར་ཐེངས་གཉིས་པ་དེ་འབྲུག་པ་པར་གྱི་དེ་ཕལ་ཆེར་རྫོགས་ཚར་ཡོད་ས་རེད། ད་ཞེ་དྲག་ཡོད་མ་རེད། དེ་ནས་ཡིན་ན་འདི་ནང་ལོགས་ལ་འཕྲུལ་དེབ་ནང་ཡོད་བསྡད་པ་དེ་གིས་འགྲིག་གི་རེད་ཅེས། ང་དེའི་མགོ་ནས་མར་ཟེར་རོགས་གྱིས། ཚན་པ་དྲུག་པ་ཅན། ཚན་པ་དྲུག་པ་ཅན་དེ་འདི་ནང་དཔེ་བྲིས་ཏེ། མཛེས་སྡུག་འདུ་རའི་ནང་དུ་མེ་ཏོག་དཀར་སེར་མ་ལྗང་། གསེར་སྦྲང་སེམས་དཔའ་ཞོགས་ས་མེ་ཏོག་ཨུཏྤལ་དཀར་པོ་ཟེར་བྲིས། འོ་དེ་བྱས་པ་དེ་སོགས་ལ་ཚན་པ་དྲུག་པ་ཅན། ཚན་པ་དྲུག་པ་ཅན་དེ་ཨ་ནི་རྩོམ་རིག་སྦྱངས་པའི་སྐབས་སུ་སྡེབ་སྦྱོར་གྱི་རྩལ་སྦྱོང་ཡ་གཅིག་པོ་གི་ཆེད་དུ་མ་ཡིན་པ། ཨ་ནི་སྡེབ་སྦྱོར་སྦྱངས་ཚར་བའི་གི་རྗེས་ལ་རྩོམ་ཡིག་འདི་གི་ཐོག་ནས་ཨ་ནི་ནང་དོན་དང་འབྲེལ་བ་ཡིན་ན་འདྲ། ད་ག་ནང་བཞིན་ཆབ་སྲིད་དང་འབྲེལ་བ། དམག་དོན་དང་འབྲེལ་བ། དཔལ་འབྱོར་དང་འབྲེལ་བ། འཛུགས་སྐྲུན་དང་འབྲེལ་བ། འཚོ་བ་དང་འབྲེལ་བ་ག་རེ་ཡིན་ན་ཡང་འདི་གི་ཐོག་ལ་ཨ་ནི་རྩོམ་མང་པོ་ཅིག་བེད་སྤྱོད་རང་བཞིན་ལྡན་པའི་ཐོག་ནས་འབྲི་ཆོག་གི་རེད། དེ་ཡིན་ཙང་ནས་ཚན་པ་དྲུག་པ་ཆེན་པོ་དེ་དམིགས་བསལ་གྱི་དོ་སྣང་ཆེན་པོའི་སྒོ་ནས་ཡོང་དགོས་རེད་ཟེར་ཞུ་ཡ་ཡིན། ཚན་པ་དྲུག་པ་ཅན་དེ་རྩོམ་རིག་གི་ཁྱབ་ཁོངས་ར་བྱས་ན་སྡེ་སྨད་ཀྱི་རྩོམ་རིག་དང་ཁ་ཐག་ཉེ་བ་ཅིག་རེད། བོད་ཀྱི་དམངས་ཁྲོད་ཀྱི་རྩོམ་རིག་བྱས། སྡེ་སྨད་ཀྱི་རྩོམ་རིག་དང་ཁ་ཐག་ཉེ་བ་ཅིག་རེད། དེ་ནས་འདི་ལ་ཡ་ག་རེ་ཟེར་དགོས་རེད། རྩོམ་རིག་འདི་གི་ཐོག་ལ་ཤུགས་རྐྱེན་ཆེ་ཤོས་འདྲ་བོ་དེ་དུས་རབས་17་པའི་ནང་ལ་བྱུང་བའི། དུས་རབས་17་པའི་དུས་མཇུག་དུས་རབས་18་པའི་དུས་འགོ་ལ་བྱུང་བའི་ཚངས་དབྱངས་རྒྱ་མཚོ་ཁོང་གིས་བརྩམས་པའི་མགུར་གླུ་དེ་རེད། དེ་ལྟར་རྣམ་པ་ཚོ་དེའི་ཐོག་ནས་མར་སྦྱངས་ན། ཨ་ནི་དེ་གི་རྩོམ་ལ་ག་རེ་ཟེར་དགོས་རེད། སྦྱང་བརྡར་སྤྲད་ཡ་ཡག་ཤོས་སུ་ཆགས་ཀྱི་རེད་ལ། ཨ་ནི་རྩོམ་འདྲ་མི་འདྲ་བྲིས་ཡ་ལ་དཔེར་ན་གཞས་བཟོ་ཡག་གི་བཟོ་འདྲ་བོ། ཆང་འདོན་ཡག་གི་གཞས་བཟོ་འདྲ་བོ་དང་། གཞས་བཏང་ཡག་གི་བཟོ་འདྲ་བོ་དང་། བྲོ་འཁྲབ་ཡག་གི་བཟོ་འདྲ་བོ་ག་རེ་ཡིན་ན་མང་ཆེ་དེ་གི་བེད་སྤྱོད་གཙོ་བོ་དེ་ག་རེ་ཐོག་ཡོད་རེད་ཟེར་ན་ཚན་པ་དྲུག་པ་འདི་ཐོག་ཡོད་རེད། དེ་ནས་ཕོ་མོའི་བརྩེ་དུང་གི་གཞས་འདྲ་པོ་ཡིན་ན། ཚངས་དབྱངས་རྒྱ་མཚོ་གི་ཤར་ཕྱོགས་རི་བོའི་རྩེ་ནས་དཀར་མཛེས་ཟླ་བ་ཚེས་བྱུང་། མ་ཤེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་བྱུང་ཟེར་བ་བཟོ་འདྲ་པོ་དེ་འདྲ་དང་། སྒམ་པ་བླ་མའི་ཞལ་རས་ཡིད་ལ་འཆར་གྱི་མི་འདུག་མ་རྒན་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝི་ལེ། སེམས་པ་འདི་ལ་ཤོར་ཤོར་དམ་པའི་ཆོས་ལ་ཤོར་ན། ཚེ་གཅིག་ལུས་གཅིག་འདི་ལ་སངས་རྒྱས་ཐོབ་ས་འདུག་གོ་ཟེར་ཡག་བཟོ་འདྲ་པོ་དེ་ཚོ། ད་ག་ནང་བཞིན་གྱི་ངེད་ཀྱི་ཕ་ཡུལ་དེ་ག་ལ་དེ་ས་ན་སྔས་མ་དཔེར་ན། ང་ནི་ཁྱེད་ལ་ཡིད་ཆེས། ཁྱེད་ནི་ང་ལ་ཡིད་ཆེས། ཡིད་ཆེས་བསམ་པའི་སྒོ་ནས་ཙཱ་རི་གནས་སྐོར་འགྲོ་བཞག་ཟེར་ཡག་བཟོ་འདྲ་པོ་འདི་ཚོར་ད་བརྩེ་དུང་ཚིག་བཤད་ཀྱི་ད་གཞས་ཡོད་ན་མེད་ན་རེད་འདི་ཚོ། ཨོ་འདི་གི་དོན་དག་ག་རེ་བསྟན་ཐུབ་ཀྱི་ཡོད་རེད་ཟེར་ན། གནའ་སྔས་མ་ཡིན་ན་ཆང་ས་རྒྱག་ཟེར་དུས་སྐབས་ལ་གཉེན་སྒྲིག་དཔང་ཡིག་བྲིས་འགྲོ་ས་ཟེར་མཁན་ཡོད་མ་རེད། ཕ་མས་ཐག་བཅད་དགོས། ཕ་མས་ཀྱི་ཐག་བཅད་ལས་གཞན་པའི་སོ་སོའི་ཐག་བཅད་གཉིས་པ་དེ་བཟོ་དགོས་ཀྱི་ཡོད་ན་བློས་གཏོང་ཆེན་པོ་བྱས་བྱས་ནས། ཨ་ནི་ལྷ་སའི་ཇོ་བོ་མཇལ་ཁ་འགྲོ་ཡ་དང་ཙཱ་རི་གནས་སྐོར་འགྲོ་ཡ་འདྲ་ཞིག་ཟིན་མར་སླེབས་ན་དགྲ་བྱས་ག་གེ་ཡོད་མ་རེད། དེ་འདྲའི་མེད་ན་ཕ་མས་ཨ་ནི་འདོད་པ་དང་མ་བསྟུན་ན་རྒྱ་རེ་ཤོར་མི་སྲིད་ལྟ་འགྲིག་དགོས་ཡ་གི་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་ད་དེའི་ཆེད་དུ་སོ་སོ་གི་བརྩེ་དུང་བློས་གཏོང་མི་ཐུབ་དུས་སྐབས་ལ་ས་ཙཱ་རི་ལ་གནས་སྐོར་འགྲོ་ཡོང་ན་ལྷ་སའི་ཇོ་བོ་མཇལ་མ་རེད། དེ་ནས་མར་ཡོང་ཚར་དུས་སྐབས་ལ་ཁ་ཆ་ག་གེ་ཡོད་མ་རེད། འོ་དེ་ཡིན་ཙང་ནི་ང་ནི་ཁྱེད་ལ་ཡིད་ཆེས། ཁྱེད་ནི་ང་ལ་ཡིད་ཆེས། ཡིད་ཆེས་བསམ་པའི་སྒོ་ནས་ཙཱ་རི་གནས་སྐོར་འགྲོ་བཞག་ཟེར་བ་ད་གཉེན་སྒྲིག་དཔང་ཡིག་བྱེད་འགྲོ་སྟངས་དེ་འདྲ་བྱེད་འགྲོ་དགོས་ཡ་སོང་། འོ་ད་ག་ནང་བཞིན་གྱི་དཔེར་ན་ཕར་ཚུར་ལ་ཐུག་མི་ཐུག་ག་ལ་ཡིན་གཅིག་མིན་གཅིག་ཐུག་པ་བཟོ་དགོས་ཀྱི་རེད་ཟེར་ཡ་དེ་སོགས་ལ། ཁྱེད་ནི་རྒྱ་མཚོའི་ཕ་རོལ། ང་ནི་རྒྱ་མཚོའི་ཚུ་རོལ། ལས་དང་སྐལ་བ་ཡོད་ན་ཆུ་མགོ་བསྐོར་ནས་ཐུག་ཤོག་ཟེར་གྱི་ཡོད་བཟོ་འདུག་འོ་ད་དེ་འདྲ་བྱེད་དགོས་ཡོད། ད་ག་ནང་བཞིན་གྱི་གནའ་སྔ་མོ་གྲྭ་སའི་གྲྭ་པ་དེ་ཚོ་གི་རྡོག་རྡོག་དེ་ཚོ་རྒྱག་རེས་རྒྱག་འཕྲོ་བྱེད་དུས་སྐབས་ལ། ཁྱེད་ནི་སེ་རའི་རྡོག་རྡོག་ང་ནི་འབྲས་སྤུངས་རྡོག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 ་འདྲ་འདྲ་ཡིན་ན་ལྕགས་རི་ཕྱི་ལ་འཐེན་འགྲོ་ཟེར། རྒྱག་རེས་རྒྱག་ཡོད་བཟོ་འདྲ་པོ་དེ་འདྲ། དེ་ནས་ཡང་ཆབ་སྲིད་དང་དམག་དོན་དང་འབྲེལ་བའི་དེ་འདྲའི་གི་སྐབས་ལ་ཡང་། ང་ཕེབས་ང་ནི་ཕྱིན་སོང་། ཆབ་མདོ་སྐྱེས་ནས་སླེབས་སོང་ཟེར་གྱི་ཡོད་བཟོ་འདྲ་པོ་དེ་འདྲས་རེད། འོ་ད་དེ་འདྲས་བཤད་ཚིག་མང་པོ་ཡོད་རེད། གང་ག་ཤོད་དགོས་ན་ཤོད་ཚད་ཚར་ཚད་ཅིག་ཡོད་མ་རེད། ད་ག་ནང་བཞིན་གྱི་ཆོས་ལུགས་དང་འབྲེལ་ནས་བཤད་དགོས་དུས་སྐབས་ལ། སྐྲ་བྲེགས་ངུར་སྨྲིག་གིས་ཀྱང་ཆོས་སྡོམ་གཡོ་སྒྱུའི་དུས་འདའ། ཨ་ནི་དབའ་བཞེད་སྲིད་པོ་བྱེད་འདི་བདེ་སྐྱིད་བཟོ་རྫུན་མཁས་ལ་བླ་མའི་ཐུགས་རྗེས་གཟིགས་ཤིག་ཟེར། རྙེད་དཀའི་དལ་འབྱོར་ཐོབ་ཀྱང་ཚེ་འདིའི་བྱ་བས་གཡེང་བས་དེ། ཨ་ནི་དེ་ཕྱིར་ཡལ་བར་ཤོར་བས་འདི་ཕྱི་གཉིས་མེད་བདག་ལ་བླ་མའི་ཐུགས་རྗེས་གཟིགས་ཤིག་ཟེར་གྱི་ཡོད་བཟོ་འདྲ་བོ། འོ་ད་དེ་འདྲའི་བྱས་པ་ཧ་ཅང་གི་མང་པོ་རེད། དེ་ནས་བཞད་གད་དང་འབྲེལ་བ། ད་འདི་ཚོ་ངས་ག་དུས་ཡིན་ན་ལྷོ་སྡེབ་སྦྱོར་ག་དུས་ཁྲིད་ན་ད་མང་པོ་ཁྲིད་ཚར་ཡོད། ཁ་ཤས་ཡོད་ཤེས་མང་པོ་ཆགས་ཐུབ། ཡིན་ན་ཁྱོད་ཚོ་ལ་ཡར་ཅིག་བྱས་ན་ཐེངས་དང་པོ་ཡིན་གྱི་རེད། ང་སྔས་མ་རྒྱལ་དབང་འཕྲིན་ལས་རྒྱ་མཚོ་དགོངས་པ་རྫོགས་བྱས། ཨ་ནི་རྒྱལ་དབང་ཐུབ་བསྟན་རྒྱ་མཚོ་མ་འཁྲུངས་པའི་སྔོན་དུ་བ་ཅིག་ལ། དེ་ནས་སྐུ་ངོ་དགའ་བཞི་བ་སོ་ཟེར་མཁན་ཅིག་ཡོད། རྡོ་རིང་གཟི་ཤག་ཟེར་མཁན་ཅིག་མི་ཚང་ཆེན་པོ་རེད། ལོ་རྒྱུས་ཀྱི་རང་བཞིན་རིང་པོ་ཡོད་མཁན་ཅིག་རེད། ཨོ་བྱས་ཙང་ཁོང་ཚོ་ལྷ་ཆོས་སྐུ་ཞབས་ལ་སྤུ་གུ་ཅིག་སྐྱེ་ཡ་ཡོད་ས་རེད། དེ་རྒྱལ་དབང་འཕྲིན་ལས་རྒྱ་མཚོ་གི་ཡང་སྲིད་ཡིན་ཤག་བྱས་བྱས་ནས། ཨ་ནི་ལྷ་ཆོས་སྐུ་ཞབས་ནང་ལ་ཡར་ཞུས་ཀྱི་ཕྱི་ལོགས་ཞེ་དྲག་མ་གཏོགས་ཞོགས་ཀས་དགོང་དག་དེ་གས་ལ་ཨ་ནི་གསང་འདུས་ཁང་པའི་ཐོག་ཁ་ལ་མེ་བཞག་སྒོ་ས་ལ་མེ་བཞག་ཨ་འདྲས་བྱས་ཏེ། ཨ་ནི་རྗེས་མ་རྒྱལ་དབང་འཕྲིན་ལས་རྒྱ་མཚོ་གི་ཡང་སྲིད་དེ་དྭགས་པོ་ཀློང་རྡོལ་སོགས་ལ་འཁྲུངས་བྱས་བྱས་ནས། ཨ་ནི་བོད་པའི་སྐུ་དྲག་གང་ག་མི་རྒན་འགྲོ་ཕེབས་བསུ་བྱས་ཡར་བསུ་བྱས། ཨ་ནི་ང་ཚོ་དེ་དགའ་བཞི་བ་སོ་ནང་ལོགས་ལ་ཨ་ནི་དཀའ་ངལ་སུ་ཅིག་བྱུང་ཡོད་མ་རེད། དེ་ནས་བྱས་ཙང་དེ་དུས་སྐབས་ལ་གཞས་ཅིག་བྱས་པ་རེད། དེ་ནས་གངས་ཅན་བོད་ཀྱི་ཉི་མ་དྭགས་པོའི་ཕྱོགས་ནས་ཤར་སོང་། དེ་ནས་རྡོ་རིང་ལྷ་ཆོས་སྐུ་ཞབས་སྐུ་ནི་དུར་ཁྲོད་ཁ་སོང་ཟེར། ད་བསང་མང་པོ་བསྡུས་བསྡད་རོགས་བྱས། ཨོ་དེ་འདྲའི་བཟོ་འདྲ་པོ་དེ་ཚོ་བཞད་གད་རང་བཞིན་གྱི་རྩོམ་རེད། ཨོ་དེ་འདྲ་བྱས་ནས་ད་ཚད་པ་དྲུག་པའི་གི་རྩོམ་དེ་ཧ་ཅང་གི་རྒྱུས་ཆེན་པོ་ཞེ་དྲག་རེད། དེ་ནས་གཞས་ཚིག་བཟོ་ཡ་མང་ཆེ་བ་དེ་ཚད་པ་དྲུག་པ་འདིའི་ཐོག་ནས་བཟོ་དགོས་རེད། དེ་ནས་ཉམས་ལེན་པ་དེ་ཚོ་ཡང་ཚད་པ་དྲུག་པ་འདི་གི་ཐོག་ནས་མགོ་ལས་ཡོང་རྒྱུ་དེ་འདྲའི་མང་པོ་རེད། ཨོ་བྱས་ཙང་དེ་འདྲ་ཡིན་ཙང་ནས་དེ་རིང་རྣམ་པ་ཚོ་ཚད་པ་དྲུག་པ་ནང་ལོགས་ནས་ངལ་འཚོ་མི་རྟག་པ་དེ་དམིགས་བསལ་གྱི་དོ་སྣང་ཆེན་པོ་བྱས་ནས་སྦྱོང་དགོས་ཀྱི་ཡོད་རེད་ཟེར། ཨོ་དེ་ཞུ་གི་ཡིན། འདི་ནང་དཔེ་བཞག་ཡ་དེ་མཛེས་སྡུག་ལྡུམ་རའི་ནང་དུ་མེ་ཏོག་དཀར་སེར་མ་བྱུང་། གསེར་སྦྲང་སེམས་པ་ཤོར་ས་ཨ་ནི་མེ་ཏོག་ཨུཏྤལ་དཀར་པོ་ཟེར། དེ་བྲིས་ཤག་ཨོ་འདི་བྱས་ཙང་ད་སྡེབ་སྦྱོར་གྱི་དབང་དུ་བཏང་ནས་བཤད་ན་ཚད་པ་དྲུག་པ་ཅན་གྱི་སྡེབ་སྦྱོར་དེའི་གི་ནང་ལོགས་ནས་ངལ་འཚོ་མི་རྟག་པ་ཟེར་མཁན་དེ་རེད། དེ་ནས་ད་འདི་སྙན་ངག་དང་ཚིག་རྒྱན་གྱི་ཐོག་ནས་བཤད་ན་བསྡུས་བརྗོད་རང་བཞིན་གྱི་རྒྱན་ཟེར་མཁན་དེ་རེད། ཚིག་གི་ངོ་གདོང་ནས་ག་རེ་ལབ་པ་རེད་ཟེར་ན། མཛེས་ཤིང་སྡུག་པའི་མེ་ཏོག་ལྡུམ་ར་གཅིག་གི་ནང་ལོགས་ལ་མེ་ཏོག་དཀར་སེར་མ་བྱུང་འདྲ་མི་འདྲ་མང་པོ་འདུག་དེ་ནས་ཡིན་ན་ཡང་གསེར་སྦྲང་བུང་བ་སེར་པོ་ངེད་ཀྱི་སེམས་པ་ཤོར་ས་དེ་དེའི་ནང་ནས་མེ་ཏོག་ཨུཏྤལ་དཀར་པོ་དེ་ཡིན་ཟེར། དེ་ཚིག་གི་ངོ་གདོང་ལ་བསྟན་པའི་གོ་དོན་གཅིག་རེད། ཚིག་གི་ངོ་གདོང་ལ་བསྟན་པའི་གོ་དོན་རེད། རྩོམ་པ་པོས་ཀྱིས་བརྗོད་འདོད་པའི་དོན་དག་དངོས་གནས་དེ་ངག་ཐོག་ནས་དངོས་སུ་མ་བརྗོད་པར་དེ་དང་ཕྱོགས་མཚུངས་པའི་དངོས་པོ་གཞན་ཞིག་བརྗོད་ནས་བརྗོད་འདོད་པའི་དོན་དག་དེ་ཤུགས་ལ་གོ་བ་ལེན་ཐུབ་ཡ་ཅིག་རེད། ཨོ་བྱས་ཙང་ད་འདི་གི་དོན་དག་ངོ་མ་དེ་ག་རེ་ལབ་ཡོད་ཟེར་ན་ཕོ་གསར་གཅིག་གིས་ལབ་པའི་སྐད་ཆ་རེད། མི་ཚོགས་འདྲ་མི་འདྲ་མང་པོ་འཛོམས་ས། ཕོ་རྒྱས་མོ་རྒྱས་མང་པོ་འདྲ་འཛོམས་ས་ལ་དེ་ནས་མི་དེ་ནས་ང་འཛིན་ཁོ་འཛིན་ཟེར་མཁན་དེ་བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་འབུམ་འབུམ་རེད་ཟེར། དེའི་ནང་ལོགས་ནས་ང་རང་སེམས་པ་འགྲོ་ས་དེ་ད་དུག་ལོག་དཀར་པོ་བྱེད་མཁན་དེ་ཤ་ཚ་དཀར་པོ་ཡོད་མཁན་དེ་ཡིན་ཟེར། ཨོ་དེ་བསྟན་དགོས། དེ་བྱས་པ་དེ་ཚོ་ལ་བསྡུས་བརྗོད་རང་བཞིན་གྱི་རྒྱན་ཟེར། འདིའི་ནང་ལ་ཡང་བསྐྱར་དཔེ་གཅིག་བཞག་ཤག་ཡང་ན་སྙིང་སྡུག་སྙིང་ལ་ཉར་ནས་སྙིང་ལ་སྙིང་ནད་བཟོས་སོང་། སྙིང་ལ་སྙིང་རྗེ་མེད་ན་སྙིང་སྡུག་སྙིང་པོ་མི་འདུག་ཟེར་གྱི་གཅིག་བཞག་ཤག་འོ་འདི་བྱས་ཙང་སྡེབ་སྦྱོར་དབང་དུ་བཏང་ནས་བཤད་ན་ད་གིན་གོང་ལ་ཞུས་པ་ནང་བཞིན་གྱི་ཚད་པ་དྲུག་པ་ཅན་དེ་རེད། ཨ་ནི་ཚད་པ་དྲུག་པ་ཅན་ངལ་འཚོ་མི་རྟག་པ་དེ་རེད། ཚིག་རྒྱན་དབང་དུ་བཏང་ནས་བཤད་ན་སྙན་ངག་ལེའུ་གསུམ་པ་སྒྲ་རྒྱན། ད་གིན་གོང་ལ་དེ་སྙན་ངག་ལེའུ་བར་པ་དེ་རྒྱན་རེད། གཉིས་པ་འདི་སྙན་ངག་ལེའུ་གསུམ་པ་སྒྲ་རྒྱན་གྱི་སྐོར། འོ་འདི་ག་རེ་ལབ་རེད་ཟེར་ན། སྙིང་སྡུག་ཟེར་མཁན་དེ་སྙིང་ལ་ཉར་ནས་བསྡད་བསྡད་ན་སྙིང་ལ་ག་རེ་ཆགས་ཡོང་གི་འདུག་ཟེར་ན་སྙིང་ནད་བཟོ་ཡོང་གི་འདུག་སྙིང་ལ་སྙིང་ནད་བཟོ་མཁན་གྱི་མི་དེ་གི་སྙིང་ལ་སྙིང་རྗེ་མེད་པ་ཡིན་ན་ཨ་ནི་དེ་འདྲའི་ཆེ་བའི་གི་སྙིང་སྡུག་དེ་ལ་སྙིང་པོ་གང་ཡང་མི་འདུག་འོ་འདི་ཚད་པ་དྲུག་མ་གཏོགས་མེད་མཁན་གྱི་ཚིག་ཐུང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 ་ཤོ་ལོ་ཀ་གཅིག་གི་ནང་ལ་སྙིང་ཟེར་མཁན་དེ་ཐེངས་མ་བརྒྱད་སླེབས། འོ་དེ་ཡིན་ཙང་ནས་འདི་དེ་ནི་སྙན་ངག་ལེའུ་གསུམ་པའི་གི་ནང་ལོགས་ནས་སྒྲ་རྒྱན། ཐོག་མ་དང་བར་དུ་ཡོད་པའི་ཁྱད་ཀྱིས་མ་ཕྱེ་བའི་ཟུར་ལྡན་གྱི་རྒྱན་ཟེར་མཁན་དེ་རེད། འོ་དེ་ཚོ་བྱས་ཙང་ད་རྒྱན་ག་རེ་ཡིན་མིན་དེ་ཚོ་རྗེས་མ་ལས་སླ་པོ། དང་པོ་ཚིག་ཡག་སྙིང་རྗེ་པོ་བྲི་ཤེས་མཁན་ཆགས་ཚར་བའི་རྗེས་ལ་རྒྱན་མིང་བཏགས་ཡག་དེ་ཚོ་དཀའ་ལས་གང་ཡང་མ་རེད། འོ་དེ་འདྲ་འདྲ་པོ་བྱེད་ས་རེད། ཚ་བ་ཆེན་པོ་ཞེ་དྲག་མི་འདུག་གཞུང་དུ་ཤི་ཐུག་ནས་ཉལ་ས་མ་ཟེར་རམ་ཨ་ཁེ་བ་མོ། དེ་ནས་ཚད་པ་གྲུབ་པ་ཅན་འདིའི་ཐོག་ནས་རྣམ་པ་ཚོ་གིས་འདིར་སྡེབ་སྦྱོར་གྱི་རྩལ་སྦྱོར་བ་གཅིག་པོའི་ཆེད་དུ་མ་ཡིན་པ། སྡེབ་སྦྱོར་རྩལ་ཤེས་ཚར་བའི་རྗེས་ལ་ཡང་། སྡེབ་སྦྱོར་དང་འབྲེལ་བའི་གི་ཐོག་ནས་རྩོམ་བྲིས་ཡ་ལ་འདི་མེད་ཐབས་མེད་མཁན་ཅིག་ཡིན་ཙང་ནས་ཚད་པ་གྲུབ་པ་ཅན་འདི་ཁྱོད་ཚོ་གི་དམིགས་བསལ་གྱི་སྦྱོང་རོགས་གྱིས་ཟེར་དེ་ཞུ་གི་ཡིན། དེ་རྣམ་པ་ཚོ་མདོ་དགོང་གི་དཔེ་ཆ་ཁྲིད་ཡོང་རྒྱུ་དེ་ཚོ་ངས་ད་ནངས་བལྟས་པ་ཡིན། འགྲིག་འདུག་དང་མི་འགྲིག་ཟེར་ངས་དམིགས་བསལ་གྱི་ཞུས་མེད། ཨ་ནི། དེ་ང་རང་ལ་ལས་ཀ་གཞན་དག་ཡོད། དེ་མགོ་རྗེས་བྲིས་ཡ་བཟོ་འདྲ་པོ་འདུག་དེ་ལ་ཁ་ཤས་མ་ཞེ་དྲག་བཟོ་ཡ་བཟོ་འདྲ་པོ་དེ་འདྲས་ཐིག་ལྷག་ཡིན་ན་མང་ཆེ་བ་དེ་ཡག་པོ་ཞེ་དྲག་བྲིས་ཤག་འོ་དེ་འདྲས་མུ་མཐུད་ནས་མ་ཚད་པ་གྲུབ་པ་སྐྱེ་བ་དེ་ཡོད་མ་བྲི་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་ཚད་པ་གྲུབ་པ་སྐྱེ་དེ་གལ་ཆེན་པོ་ཞེ་དྲག་རེད། ད་རྣམ་པ་ཚོ་དགོངས་དག་ཚད་པ་གྲུབ་པ་ཅིག་ད་གིན་བཤད་ཡ་དེ་ངས་སྒྲ་སྒང་ནང་ལ་གསོ་ཡ་དེ་རྗེས་སུ་ད་གཞི་ནས་འགོ་བཙུགས་ཡིན། དགོངས་དག་ལྟ་གི་ལྟ་གི་ནས་ཁྱོད་ཀྱིས་མ་དྲན་གསོ་གཏོང་ག་རེད། ངས་སྙིང་ཤིང་གི་ཉོ་ག་དགོངས་དག་ཚད་པ་གྲུབ་པ་དེ་ཡང་ཆ་ཐུག་ཐུག་ཅིག་བཤད་ཤག་དེ་སྒྲ་སྒང་དུ་བཤད་དེ་ཡིན། འོ་དེ་རིང་རྣམ་པ་ཚོ་ལ་ཁྲིད་ཡ་དེ་ཚད་པ་གྲུབ་པ་ཅན་གྱི་སྡེབ་སྦྱོར་དེ་ཡིན། ཚད་པ་གྲུབ་པ་ཅན་གྱི་སྡེབ་སྦྱོར་འདི། ཨ་ནི། སྡེབ་སྦྱོར་གྱི་རྩལ་སྦྱང་ཡག་གི་ཆེད་དུ་སྦྱངས་པ་གཅིག་པོ་ཅིག་མ་རེད། སྡེབ་སྦྱོར་གྱི་རྩལ་སྦྱངས་ཚར་བའི་གི་རྗེས་ལ་ཡང་བེད་སྤྱོད་རང་བཞིན་ཡོད་པའི་བེད་སྤྱོད་ཀྱི་རང་བཞིན་ཡོད་པའི་བརྩམས་པ་ཅིག་རེད། འདིའི་གི་ཐོག་ནས་ཆོས་ལུགས་དང་འབྲེལ་བ་ཡིན་ན་རེད། ཆབ་སྲིད་དང་འབྲེལ་བ་ཡིན་ན། དམག་དོན་དང་འབྲེལ་བ། ཚོང་ནང་དང་འབྲེལ་བ་ག་རེ་ཡིན་ན་འདི་ཐོག་ལ་བྲིས་ནས་བེད་སྤྱོད་གཏོང་བྱུང་རྒྱུ་དེ་ཚོ་ཉུང་ཉུང་མ་རེད། མང་པོ་ཞེ་དྲག་རེད། འོ་བྱས་ཙང་ད་དེའི་གི་ནང་ལོགས་ནས་དཔེ་མཚོན་དུ་འདྲ་མ་སོང་ན་ཁྱོད་རྣམ་པས་ཚད་པ་གྲུབ་པ་དཔེ་ལྟ་ས་ཡག་ཤོས་དང་པོ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཚངས་དབྱངས་རྒྱ་མཚོའི་གི་དེབ་དེ་ཆགས་ཀྱི་ཡོད་རེད། ཚངས་དབྱངས་རྒྱ་མཚོའི་གི་མགུར་གླུ་ཆགས། དེའི་ནང་ལོགས་ལ་དེ་ནི་ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཚེས་བྱུང་། མ་ཤེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་བྱུང་། འོ་དེ་བྱས་པ་དེ་ཚོ་ཚད་པ་གྲུབ་པ་བྱས། ཚངས་དབྱངས་རྒྱ་མཚོ་ད་འགོ་བཙུགས་ཡོང་དུས་སྐབས་ནས་ང་ཚོ་བོད་པའི་གི་བླ་མ་སྐྱེས་བུ་དམ་པ་ཨ་ནི་དེ་ཚོ་གི་བྲིས་སྟངས་ལས་བརྒལ་ནས་དང་པོ་ཁོ་རང་ནས་འགོ་བཙུགས་ཡོང་དུས་སྐབས་ཕོ་བྲང་པོ་ཏ་ལ་ནང་བསྡད། ཨ་ནི་དགོང་དག་མཚན་ནག་གུང་གཉིད་མི་ཁུག་ཨ་ནི་འདི་ཡར་ལངས་ནམ་མཁའི་ཟླ་བ་ལ་བལྟས་བྱས། ཨ་ནི་ཤར་ཕྱོགས་རི་བོའི་རྩེ་ནས་དཀར་མཛེས་ཟླ་བ་ཤར་ཡོང་དུས་ག་རེ་བྱས་ཤག་ཟེར་ན། སོ་སོ་སྐྱེ་ས་མ་ཡིན་པའི་ཨ་མ་དེ་དྲན་ཡོང་གི་འདུག་ཟེར། སོ་སོ་སྐྱེ་ས་མ་ཡིན་པའི་ཨ་མ་ཟེར་དུས་ག་རེ་རེད་ཟེར་ན། ཁོ་རང་ཡང་ཁྲི་སྟེང་མ་བཟོ་ཡོད་མཁན་ནས། ཨ་ནི་བྱས་ཙང་ཁོ་རང་མིག་ལ་དང་པོ་གཅིག་མཐོང་མྱོང་མཁན་གྱི་བུ་མོ་གཅིག་ཡོད་རེད། དེ་ཨ་ནི་ཁོང་གཉིས་གནས་བབ་ཀྱི་ཐོག་ནས་རྒྱང་རིང་པོ་རེད། འཁྲིས་ལ་བཅར་ས་གང་ཡོད་མ་རེད། ཡིན་ན་ཡང་ག་དུས་ཡིན་ན་སེམས་ལ་དྲན་བསྡད་ཡོད། བྱས་ཙང་ནམ་མཁའི་ཟླ་བ་ཤར་བ་དེ་དེ་དྲན་གྱི་འདུག་ཟེར་ནས་ལབ་ཡས་དེ་རེད། ཨ་ནི་ཕྱི་པ་དེ་ཚོ་འགྲེལ་བཤད་རྒྱག་འོང་དུས་ག་ལ་མ་ཤེས་ཨ་མ་ཟེར་མཁན་དེ་གནས་ལུགས་དེ་དེ་ལྟར་སྟོང་པ་ཉིད་རེད་ཟེར་བ། བྱས་ཙང་ད་དེ་དྲན་ཡོང་གི་འདུག་ཟེར། དེ་ནས་འགྲེལ་བཤད་རྒྱག་མཁན་ཡོད་རེད། དེ་འགྲེལ་བཤད་ག་རེ་ཡིན་ན་མིན་ན་ང་ཚོ་འགྲེལ་བཤད་རྒྱ་ཆེན་པོ་གཏིང་ཟབ་པོ་དེ་ཕར་བཞག་ནས་གནད་འགག་གཙོ་བོ་ཆེ་བ་དེ་ཚད་པ་གྲུབ་པ་ཅན་གྱི་སྡེབ་སྦྱོར་དེ་རེད། དེ་ནས་ཁོང་གིས་བྲིས་ཡོང་རྒྱུ་ནང་ལོགས་དེ་ནས་སྒོམ་པ་བླ་མའི་ཞལ་རས་ཡིད་ལ་འཆར་རྒྱུ་མི་འདུག་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝེ་ལེ། སེམས་པ་འདི་ལ་ཤོར་ཤོར་དམ་པའི་ཆོས་ལ་ཤོར་ན། ཚེ་གཅིག་ལུས་གཅིག་འདི་ལ་སངས་རྒྱས་ཐོབ་ས་འདུག་གོ་ཟེར་མཁན་ཡོད་བཟོ་འདྲ་པོ། འོ་དེ་ང་ཚོ་འཇིག་རྟེན་མི་ཆོས་འགྲོ་ལུགས་ཐོག་ལ་མར་བཞག་ནས་བཤད་ན། དེ་ནས། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་གདན་ས་སོགས་མཁན་པོ་ཉི་མ་དང་ཟླ་བ་བཟོ་འདྲ་པོ་དེ་ཚོ་གང་ག་ཡར་བསྐོངས་ནས་ཕོ་བྲང་པོ་ཏ་ལ་ནས་བཞག་ཁོང་ལ་ཡ་ཨ་ནི་དབང་གི་རྒྱུད་བཤད་མན་ངག་གནང་བྱས། ད་ག་ནང་བཞིན་ཁོ་རང་གི་ཐ་སྙད་ཀྱི་རིག་གནས་དེ་ཚོ་གང་ག་བུམ་པ་གང་བྱོའི་ཚུལ་དུ་ཡར་ཕུལ། དེ་ནས་དགའ་ལྡན་ཁྲི་ལས་ཟུར་དེ་ཚོ་ལ་བཀའ་བསྟན་འགྱུར་གྱི་ལུང་དེ་ཚོ་གནང་བྱས། ཨ་ནི་ད་མདོ་སྔགས་རིག་གནས་དང་བཅས་པ་བུམ་པ་གང་བྱོའི་ཚུལ་དུ་ཕུལ་ཚར་བའི་གི་རྗེས་ལ་དངོས་གནས་བྱས་ན་བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་བསྟེན་ཟེར་ནས་བཀའ་དྲིན་རྗེས་དྲན་བཟོ་ འདྲ་པོ་ཅིག་བཟོ་དགོས་པ་ཡིན་པ་ལ། དེའི་ཚབ་ལ་སྒང་པ་བླ་མའི་ཞལ་རས་ཡིད་ལ་ཤར་གྱི་མི་འདུག་ཟེར་ལབ་བྱེད་དུས་སྐབས་ལ། མི་ང་ཚོས་ག་རེ་ཟེར། འཇིག་རྟེན་ཕལ་པའི་གི་ལྟ་སྟངས་ཀྱི་ཐོག་ནས་བཤད་ན་མི་སྦྱིན་བདག་མི་ངན་དང་བྱེད་སྟངས་ཐག་སྐྱོ་བོ་ཞེ་པོ་ཅིག་མ་རྒན་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝེ་ལེ་ཟེར་ཏེ་སྐྱེས་བུ་དམ་པ་ཆེན་པོ་ཅིག་གིས་དྲན་དགོས་ཡ་དང་མ་དྲན་ནས་དྲན་མི་དགོས་པ་དེ་འདྲ་ཅིག་དྲན་པ་རེད་བསམ་པའི་ཧ་ཅང་གི་ད་ག་རེ་ཟེར། ཐ་ཆད་ཆེ་བའི་རང་བཞིན་ཅན་འདྲ་པོ་ཅིག་ཚོར་སྲིད་ཀྱི་རེད། རྩོམ་པ་པོ་ཅིག་ངོས་ནས་བཤད་ན་སོ་སོའི་གི་སེམས་པ་འགྲོ་ས་ཅིག་ལ་སེམས་པ་འགྲོ་ཐོག་ཚད་གཞི་ག་འདྲ་ཞིག་འགྲོ་ཡོད། ཀི་ལོ་འདྲ་ཟེར་བཅག་ན་ག་ཚོད་ཡོད། ལྗིད་ཁོག་ག་ཚོད། རིང་ཐུང་ག་ཚོད་ཡོད་རེད། འོ་འདི་ཚད་གཞི་ཐོག་བཤད་ན་ད་དེ་རྩོམ་འབྲི་སྟངས་དེ་འགྲན་ཟླ་རྩ་བ་ནས་ཡོད་མ་རེད། ད་ཁོ་ཕར་ཕྱོགས་དེ་ག་ཚོད་ཡིན་ན་ཡང་མཐོན་པོ་བཟོ་ཡ་ལ་དེ་དང་མཉམ་པའི་ལྗིད་ཁོག་ཡོད་མཁན་ཅིག་གི་ཚུར་ཕྱོགས་ནས་མནན་ནས་ད་ག་ཟེར་ཕར་ཕྱོགས་དེ་ཡར་བཅག་ཐུབ་རེད། འོ་དེ་འདྲའི་བྱེད་ཡོང་དུས་སྐབས་ཁྱེད་ཚོ་དེ་རྩོམ་འབྲི་སྟངས་དེ་ཚོ་དམིགས་བསལ་གྱི་ཕར། འདི་རྩོམ་རིག་གི་ཐོག་ལ་ཉམས་ཞིབ་བཟོ་མཁན་ཅིག་མེད་ན་ཁོ་སྙན་པོ་ཅིག་འདུག་བསམ་པ་མ་གཏོགས་དེའི་གི་ཚད་ལས་བརྒལ་བ་ཅིག་གས་མཐོང་མདོག་ཁ་པོ་མ་རེད། རྩོམ་རིག་ཉམས་ཞིབ་བྱེད་མཁན་ཅིག་གི་ཐོག་ནས་བཤད་ན་དེ་ཚོ་ཧ་ཅང་གི་ཚད་མཐོ་པོ་གི་རྩོམ་འབྲི་སྟངས་ཀྱི་ཁྱད་པར་ཡོད་རེད། དེ་ནས་ཡང་། ཨ་ནི། བྱ་ཆེན་ཁྲུང་ཁྲུང་དཀར་མོ་གཤོག་རྩེ་ང་ལ་ཡར་དང་། རིང་པོ་རྒྱང་ལ་མི་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་ཟེར་གྱི་རེད། འོ་ད་དེ་ཚོ་ལུང་བསྟན་རང་བཞིན་གྱི་རྩོམ་རེད་ཟེར། དེའི་བར་མཚམས་ལ་ཡང་དེ་བཤད་དང་བཤད་སྲོལ་གཞན་དག་དེ་ཚོ་ཞུ་གི་མེད། ང་ཚོ་གཙོ་ཆེ་བ་དེ་སྡེབ་སྦྱོར་དེ་གཏོང་གི་དཔེ་བྱས་ཙང་རྡོག་རྡོག་བྱས་ནས་ཞུས་ན་རྣམ་པ་ཚོ་གིས་ཚངས་དབྱངས་རྒྱ་མཚོ་གི་ཨ་ནི་མགུར་དེ་ཚོ་ཡག་པོ་བལྟས། དེའི་ནང་ནས་སོ་སོ་གི་རྩོམ་འབྲི་སྟངས་སྙིང་རྗེ་པོ་མང་པོ་རག་གི་རེད། ཨ་ནི་བྱས་ཙང་དེ་གི་ཤུགས་རྐྱེན་ཐད་ནས་ད་གིན་གོང་ལ་ཞུས་པ་ནང་བཞིན་གྱི། དེ་ནས་དཔེར་ན་ཁྱེད་ནི་སེ་རའི་རྡོག་རྡོག་ང་ནི་འབྲས་སྤུངས་རྡོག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 ་འདྲ་འདྲ་ཡིན་ན་ལྕགས་རི་ཞིག་ལ་འཐེན་འགྲོ་ཟེར་མཁན་གྱི་བཟོ་འདྲ་བོ། ད་དེ་ཚོ་ཚངས་དབྱངས་རྒྱ་མཚོ་གི་རྩོམ་རིག་དེ་གི་ཤུགས་རྐྱེན་འོག་ནས་ཞུ་རྒྱུ། གདན་ས་ཆེན་པོ་ལ་བསྡད་མཁན་དེ་ཚོ་དེ་སྔའི་ས་ཐག་རིང་པོ་ནས་ཟླ་བ་གཉིས་གསུམ་གྱི་ལམ་ཁ་ནས་དེ་ནས་སྲོག་དམར་པོ་འབེན་ལ་བཙུགས། གྲི་སྐྱ་བོ་ཐད་ལ་བཞག་ས་ནག་པོ་འདམ་ལ་འགྱེལ། གཏེར་བྲག་སེ་བྲག་སོགས་ལ་བསྡད། ཁ་པར་ཤི་སོང་། ཚ་བོ་ཆ་ཚ་བོ། ཊེམ་པ་རེ་ཅར་དང་པོ་མ་དང་པོ་ཀེམ་ར་ཡིན་འདྲ་ཆགས་སོང་གི། ག་རེ་ལ། དེ་གི་ཨའི་ཕོན་ཏིས་གྲང་མོ་བཟོ་གི་འདུག་ཚ་བོ་ཞུ་ཆགས་ཤག་ཡ། ཨོ་ཡ། དེ་ཤི་དེ་ཤི། དེ་ག་རེ་ཡིན། དེ་ དང་པོ་ཀེམ་ར་ཡིན་འདྲ་ཆགས་སོང་། འོ་དེ་ཡིན་ཟེར་གི། ད་ལྟ་ཡག་ག་ར་ཞུ་བེད་སྤྱོད་བཏང་ན། ཨོ་ད་རྣམ་པ་ཚོ་དགོངས་དག་དེ་ཀེམ་ར་དེ་ཚ་བོ་ཆགས་ཤག་ཡིན་ན་སྒྲ་སྒམ་སོགས་བཞག་དེ་ཡག་པོ་ཞེ་དྲག་བྱུང་། ངས་སྒྲ་སྒམ་འདིའི་ཆེད་དུ་མུ་མཐུད་ནས་མར་ཞུས་བཞག་ཡིན། སྒྲ་སྒམ་དེ་ཕར་གཏོང་ཡོང་གི། ཨོ་དེ་གི་ཨ་ནི་ཨོ་རེད། ངས་ཀེམ་ར་ཁག་གཉིས་ཡོད་རེད། ད་ཀེམ་ར་ཁག་གཅིག་དེ་ནང་ཏག་ཏག་འགྲིག་བསྡད་ཡོད་ས་རེད། ཨ་ནི་བྱས་ཙང་ད་ཨ་ནི་གདན་སའི་གི་གྲྭ་པ་དེ་ཚོ་བྱས་ཙང་གྲྭ་ས་ལོ་གསུམ་བསྡད། ད་ནི་ཕ་ཡུལ་མར་ལོག་འགྲོ་དུས་སྐབས་ལ་ད་ཁོང་ཚོས་ཡང་གཞས་ཅིག་བཏང་དགོས། འབྲས་སྤུངས་ཚོགས་ཆེན་ཞལ་ངོ་ང་ལ་རྫིག་རྫིག་མ་གནང་། ལོ་གསུམ་གྲྭ་ས་ཆད་ནས་ཕ་ཡུལ་ཕྱོགས་ལ་ལོག་འགྲོ་ཟེར། ཨ་ནི་ཕ་ཡུལ་འགྲོ་ཡི་དེ་དུས་ཚོད་ག་དུས་འགྲོ་དགོས་རེད་ཟེར་ན། ཨ་ནི་གོང་ས་ལྔ་པ་ཆེན་པོ་ངག་དབང་བློ་བཟང་རྒྱ་མཚོ་དགོངས་པ་རྫོགས་པའི་སྐབས་སུ་ཨ་ནི་ལ་ཨ་ནི་དེ་ཟེར་མཁན་ཚོགས་ཀྱི་ཡོད་རེད། ལྷ་ས་ལ་ཚོགས་ཆེན་ཟེར་མཁན་ཅིག་ཚོགས་ཀྱི་ཡོད་རེད། དེ་ཟླ་བ་གཉིས་པའི་ནང་ཚར་འགྲོ། དེ་ཚར་འགྲོ་བ་དང་དེ་ནས་ཕ་ཡུལ་ལོག་འགྲོ་དགོས་བྱས་ཙང་། ཨ་ནི་དེའི་སྐབས་ལ་ཁམ་བུའི་མེ་ཏོག་ཁྲ་ཡོང་དགོས། དེ་ནས་བྱས་ཙང་ཟླ་བ་གསུམ་པ་ཚེས་ཞུས། ཁམ་བུའི་མེ་ཏོག་ཁྲ་ཞུས། ཟླ་ཟླ་སྣང་བ་ཞིག་པོ་ཕ་ཡུལ་ཨ་ནི་འགྲོ་བའི་དུས་ལ་བབས་ཞུས་ཟེར་ཏེ་ལོག་ཨ་ནི་སེ་ར་འདྲ་པོ་བྱས་ནས་གྲྭ་ས་བསྡད་པའི་སྐབས་ལ་ཨ་ནི་དེ་བྱེད་དགོས། དམ་བཅའ་བཞག་དགོས། དམ་བཅའ་དེ་བཤད། དེ་དོན་ཆེ་དམ་བཅའ་དང་གཅིག་ཞབས་ཞུའི་དམ་བཅའ་དང་གཉིས། ཆོས་འཁོར་དམ་བཅའ་གསུམ་ནས་བཞག་ནས་འགྲོ་དགོས། ཨ་ནི་བྱས་ཙང་ཁོང་ཚོས་ཀྱི་དྲིན་ཆེན་ཕ་མའི་དྲིན་ལན་དམ་ཁྲིའི་སྟེང་དུ་གསལ་ཡས། ཨ་ནི་གྲྭ་པ་སྣང་བ་ཞིག་པོ་ད་ནི་ཕ་ཡུལ་ལོག་འགྲོ་ཟེར། ལོག་ད་ཁ་ཤས་ཁ་ཤས་དེ་ནི་ལོ་གསུམ་གྲྭ་ས་བསྡད་དཔེ་ཆ་ཤེས་ཀྱི་ཡོད་མ་རེད། ཨ་ནི་ཕ་ཡུལ་ལོག་འགྲོ་དུས་སྐབས་ལ་ཁ་དོག་སྐར་མ་བཙལ་ནས་དགེ་བཤེས་ཁ་ས་མ་རེད། ཞལ་དུ་རྣམ་ཐར་བཏང་ནས་ཕ་ཡུལ་ཕྱོགས་ལ་ལོག་འགྲོ་ཟེར། འོ་ད་དེ་ཚོ་ཚན་པ་དྲུག་པ་ཅིག་གི་སྡེབ་སྦྱོར་རེད། དེ་ཁྱོད་ཚོ་ཡིན་གཅིག་མིན་གཅིག་གིས་ད་ཞིབ་ཚགས་པོ་བྱས་ནས་སྦྱངས། ད་དེ་ནས་མར་ཚན་པ་བདུན་ཨ་ནི་དྲུག་པ་དེ་ལ་ཡང་ཨ་ནི་རིགས་མི་འདྲ་བ་གསུམ་བཤད་ན་འགྲིག་དཔེར་ན། ཨ་ནི་ཆ་བཞག་ན། གངས་ཅན་གྱི་བོད་ལྗོངས་ན། ཆོས་སྲིད་ཀྱི་བེ་རི་ཡོད། འོ་དེ་བྱས་པ་དེ་ཡིན་ན། ཨ་ནི་ཚན་པ་གསུམ་པ་དང་དྲུག་པ་ལ་ངལ་གསོ་ཐོབ་པར་གངས་ཅན་གྱི་བོད་ལྗོངས་ན་ཟེར། དེ་ལ་གངས་ཅན་གྱི་བོད་ལྗོངས་ན་ཟེར་ནས་སྐྱེལ་རྒྱུ་ཡོད་མ་རེད། འོ་དེ་བྱས་པ་དེ་ཚོ་ཚན་པ་དྲུག་པ་ཅན་ཟེར། རིགས་གཉིས་པ། རིགས་གཉིས་པ་དེ། དོན་དག་ཁ་ཚང་དང་པོ་བཤད་ཡག་གི་ཚན་པ་གསུམ་པ་ཅན། ཨ་ནི་མཐའ་མ་ལ་ངལ་གསོ་ཐོབ་པ་གཉིས་ཡར་བསྡམས་བཞག་ན། ཨ་ནི་ཚན་པ་དྲུག་པ་ཅན་རིགས་གཉིས་པ་དེ་ཆགས་འགྲོ། ལས་སླ་པོ་རེད། གཅིག་བྱས། དེ་ནས་ཚན་པ་དྲུག་པ་བྱས། དེ་ནས་རིགས་གཞན་དག་ག་རེ་ཤེས་མ་ཤེས་འདྲ་ཟེར་མཁན་ཡོད་ན་མེད་ན། དྲུག་པ་བྱས་རིགས་གཉིས་པ། གངས་དཀར་པོའི་རྩེ་མོ་ལ། སེང་དཀར་མོའི་གཟི་བརྗིད་ངོམ་ཟེར་ག་བྱས། གངས་དཀར་པོའི་རྩེ་མོ་ན་ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ་པ། འོ་དེ་ཚོ་ཕན་ཚུན་ཕྱེ་ནས་ནོར་རྒྱུ་ཡོད་མ་རེད། སྡེབ་སྦྱོར་གྱི་སྒྲིག་འཛུགས་ག་འདྲས་ཀྱི་བཙུན་ལ་དེ་གཞི་བཟུང་གྱིས་གངས་དཀར་པོའི་རྩེ་མོ་ན་ཟེར་བྲིས་ཡོད་ན་དེ་གཅིག་པ་གཅིག་ནས་བྲིས་དགོས་རེད་མ་གཏོགས་དེའི་ནང་ལོགས་ལ་ཚན་པ་དྲུག་པ་ངལ་གསོ་མི་ཐོབ་པ་དེ་འདྲ་བྱས་ནས་ལུས་འགྲོ་རྒྱུ་ཡོད་མ་རེད། དེ་འདྲ་བྱས་ན་དེ་ནས་སྡེབ་སྦྱོར་འཁྲུག་ཚར། དེ་ནས་ནོར་ཚར་རེད། ད་དེ་ནས་མར་ཚན་པ་བདུན་པ་བཅས་ཀྱི་སྡེབ་སྦྱོར་དེ་ཞིག་ཡོང་གི་ཡིན། ཚན་པ་བདུན་པ་བཅས་ཀྱི་སྡེབ་སྦྱོར། ད་འདི་མི་ཆད་ལ་རིགས་གསུམ་གསུམ་ཕྱེ་ནས་འགྲོ་གི་ཡིན། ཚན་པ་བདུན་པ་བཅས་དེ་ལ་རིགས་གསུམ་ཕྱེ་བའི་དང་པོ་དེ། གསུམ་པ་ལ་ངལ་གསོ་ཐོབ་པ་དེ་ཡིན། ངས་འདི་ནང་ལོགས་ལ། རྒྱ་ལྕང་གིས་ལོག་མེན་བསད་ནས་ལྷག་མེད་ཀྱི་ཁུ་བྱུག་སྙན་པའི་སུས་སྙན་གྱི་རྒྱང་གླུ་ལེན་ཏེ་ཞི་བདེ་གི་དཔལ་ཡོན་རྒྱས་སོང་། ཨ་དེ་ག་རེ་ལབ་ཡོད་ཟེར་ན། ལྕང་མའི་གི་ལོ་མ་གི་བསད་ནས་ལ། ཨ་ནི་ལྷག་མེད་ཡུལ་ནས་འཕུར་བའི་བྱ་ཁུ་བྱུག་སྔོན་པོའི་གསུང་སྐད་སྙན་པའི་རྒྱང་གླུ་ལེན་པའི་གི་དུས་ལ། ཨ་ནི་དཔྱིད་ཀྱི་དཔལ་ཡོན་དེ་ཆགས་ཞུས་ཟེར་ད། ཨ་ནི་ལྕང་མ་དེ་ཚོ་སྔོ་སིལ་སིལ་ཆགས། དེའི་ནང་ལོགས་ལ་བྱ་ཁུ་བྱུག་དེ་ཚོ་ལས་ཨ་ནི་སྐད་སྙན་པོ་གྲགས་པའི་སྐབས་དེ་དུས་ལ་ཨ་ནི་དཔྱིད་ཀ་ཆགས་ཡོང་གི་ཡོད་རེད་ཟེར་ནས་དེ་རེད། ཨ་ནི་དེ་ཚོ། རྒྱ་ལྕང་གིས་ལོག་མེན་བསད་ནས་ཚན་པ་གསུམ་པ་ལ་ངལ་གསོ་ཐོབ་དགོས། འོ་དེ་ཡི་ཚེ་ནི་ཚན་པ་གསུམ་པ་ཅན་ལ་ངལ་གསོ་ཐོབ་པ། ད་རྒྱན་ར་བྱས་ནི་འདི་དེ་རེད། ང་ཚོས་རྒྱུ་ཡི་རྒྱན་ལ་ག་རེ་ཟེར་དགོས་རེད། ཕྱི་ཤེས་བྱེད་ཀྱི་རྒྱན། ཕྱི་དེ་ཤེས་བྱེད་ཀྱི་རྒྱན་ཆགས་འགྲོ། དེ་ནས་ཚན་པ་བདུན་པ་བཅས་ལྔ་པ་ལ་ངལ་གསོ་ཐོབ་པ། ལས་དབང་གླུ་ཚིག་གིས་བསད་ནས་མེས་པོའི་ཕ་ས་དུ་གྲགས་སོང་། རྐང་རྗེས་ཁ་བ་ལ་བཞག་ནས་ཨ་ནི་ལྷག་མཐའི་ཚ་བའི་ནང་སླེབས་སོང་། འོ་དེ་ཚོ་ག་རེ་ལབ་རེད་ཟེར་ན། ཚེ་སྔོན་མའི་ལས་ཀྱི་གླུ་ཚིག་དེ་གི་སྤོ་ནས་དེ་གི་སྲས་ལ་ཡ། ཨ་ནི་ཕ་དང་མེས་པོའི་གི་ས་ཆ་ཕ་ཡུལ་ལུང་པ་དང་ཁ་གྲགས་བྱས་ནས་རྐང་རྗེས་རེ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 ་ཁ་བའི་ངོས་ལ་བཞག་བྱས་ནས་མཐའ་མ་དེ་རྒྱ་གར་ལྷོ་ཕྱོགས་ཚ་བའི་ལུང་པ་ནང་སླེབས་སོང་ཟེར། ད་ངས་མ་བྲིས་དེ་འདུག་འདི་ཚོ། འོ་སླེབས་སོང་ཟེར་ནས། འོ་འདི་བྱས་པ་དེ་ཚོ་ལ་ག་རེ་བྱེད། ལས་དབང་གླུ་ཚིག་གིས་བསད་ནས་ཚན་པ་ལྔ་པ་ལ་ངལ་གསོ་ཐོབ་ཡོད། ལས་དབང་གླུ་ཚིག་གིས་བསད་ནས་མེས་པོའི་ཕ་ས་དང་བྲལ་སོང་། འོ་དེ་ད་ངས་དོན་འདྲ་མ་རེད། ཚན་པ་ཨ་ནི་ལྔ་པ་ལ་ངལ་གསོ་ཐོབ་པ། འོ་དཔེར་ན་ཆ་བཞག་ན་གཟུགས་པོ་རྒྱ་གར་ལ་བསྡད་ཀྱང་སེམས་པ་ཕ་ཡུལ་ལ་ཤོར་སོང་། ལུས་སེམས་ཡ་བྲལ་དུ་སོང་བའི་ཨ་ནི་བསམ་མེད་སྨྱོན་པ་ཡི་བུ་ང་ཟེར་བ་ལྟ་བུ་ཆགས་ཤིང་། ཀ་ཁའི་དག་ཆ་ལ་སྦྱངས་ཡིས། ཁ་དོག་རིགས་ལམ་ལ་བརྩེ་ཡིས། ག་ས་སློབ་སྦྱོང་ལ་སུ་ཡིས། ང་རང་མཁས་པ་ཅིག་ཆགས་སོང་ལ་ཁ་ཅིག་འོ་དེ་བྱས་པ་དེ་ཚོ་ཚན་པ་ལྔ་པ་ཅན་གསུམ་པ་ལ། ཚན་པ་བདུན་པ་ཅན་གསུམ་པ་ལ་ངལ་གསོ་ཐོབ་པ། ད་ཚན་པ་བདུན་པ་ཅན་རིགས་གསུམ་པ་དེ་ག་རེ་རེད་ཟེར་ན། ཚན་པ་བདུན་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ། ཟླ་ཤར་ཨུཏྤལ་མིག་ཡངས་མས། ཕྱི་དྲན་གེ་སར་འཛིན་པ་ལས། སོ་རྩེ་སྙིང་གི་བདུད་རྩིའི་རྒྱུན། རྣ་བའི་འདོད་འཇོར་ཤིན་ཏུ་སྤྲོས། ཞལ་རས་ཟླ་བ་ནང་བཞིན་ཡིན་མཁན། མིག་མེ་ཏོག་ཨུཏྤ་ལ་ནང་བཞིན་ཡིན་མཁན། ཕྱི་དྲན་གེ་ཨ་ནི་པདྨའི་གི་ཟེའུ་འབྲུ་ནང་བཞིན་ཡིན་མཁན། ཨ་ནི་གསང་བའི་གི་སྙིང་ཐག་གི་ཚིག་བདུད་རྩི་གི་རྒྱུན་འདྲ་བོ་དེ་རྣ་བའི་གི་ནང་ལོགས་ལ་འདོད་འཇོ་འདོད་པ་འཇོ་བ་ནང་བཞིན་བྱས་ནས་བབས་སོང་། འོ་དེ་རེད། འདི་ལ་ཟླ་ཤར་ཨུཏྤལ་མིག་ཡངས་མ་ཟེར་ནས་མཐའ་མ་དེ་ལ་ངལ་གསོ་བྱེད་དགོས། འོ་དེ་ཡིན་ཙང་ནི་ཚན་པ་བདུན་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ། འོ་དེ་རེད། འོ་ཡ། དེ་ང་ཚོའི་ནོར་རྒྱུན་ཡིན་ན། སེམས་ཤེས་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དེ་དང་དེ་ནི་མདོ་རྒྱུད་དུ། བསྡུས་དང་རྒྱས་པའི་སྒོ་ནས་བསྡུས། འོ་དེ་འདྲས་བྱས་ནས་ང་ཚོའི་མདོ་སྡེ་སྤྱི་ནང་མང་པོ་ཅིག་དེ་ཚན་པ་བདུན་པ་ཅིག་རེད། འོ་དེ་བྱས་ཙང་ངེས་པར་དུ་ཤེས་དགོས་ཡ་ཅིག་དེ་གི་ཚན་པ་བདུན་པ་ཅིག་དེ་ཤེས་ཚར་བ། བརྒྱད་པ་ཅིག་དེ་ཤེས་ཡོང་གི། ཚན་པ་བརྒྱད་པ་ཅིག་དེ་ལ་ཡང་རིགས་མི་འདྲ་བ་ཁག་གསུམ་ཕྱེ་ནས་ཤེས། དང་པོ་དེ་ཚན་པ་བརྒྱད་པ་ཅིག་ཐོག་མ་ལ་ངལ་གསོ་ཐོབ་པ་དེ། ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ་པ་དེ་ཤེས། ཁོ་ཚན་པ་བརྒྱད་ཡོད་ཚར་ཏེ་གཅིག་གི་ངལ་གསོ་རྒྱག་ཚར་ཏེ་གཞན་པའི་གཅིག་ནི་ངལ་གསོ་མ་རྒྱག་ཐབས་མེད་ཆགས་རེད། འོ་ཡ། ཐོག་མ་དང་ཐ་མ་ལ་ངལ་གསོ་ཐོབ་པ་དེ་གཅིག་རེད། འདི་ནང་ལོགས་ལ། གནམ་ཨ་སྔོན་མཐོན་པོའི་གུར་ཁང་ནས། ཚེས་15འི་དུས་ཟླ་ཤར་བའི་ཚེ། ངའི་དྲིན་ཆེན་ཨ་མའི་ཞལ་རས་དེ། དྲན་དྲགས་ནས་མིག་ཆུ་དབང་མེད་ཤོར། འོ་དེ། གནམ་ནས་ཚེས་པ་15འི་ཟླ་བ་ཤར་དུས་ངའི་ཨ་མའི་ཞལ་དྲན་ནས་ད་མིག་ཆུ་རང་མེད་པར་ཤོར་སོང་ཟེར་དེ་རེད། ད་ག་ནང་བཞིན་གྱི་དཔེར་ན་རྒྱལ་དབང་དགེ་འདུན་རྒྱ་མཚོ། རྒྱལ་དབང་དགེ་འདུན་གྲུབ་པའི་གི་བྱ་གངས་རི་དཀར་པོའི་རྩེ་མོ་ནས། ཁ་མོ་རེད་ཟེར་གྱི་ཡོད་ཟེར། ཨོ་བྱས་ཙང་དེ་ནས་ཧོ་ལི་ནང་ད་གེ་སར་ཉི་མ་ཤར་ཤར་རེད། ཧོར་སེར་པོའི་ལག་པས་ཁུག་ལེ་མེད། ད་གེ་སར་བཙུན་པོ་རྒྱུ་རྒྱུ་རེད། ཧོར་སེར་པོའི་ཞེ་མེད་སྟེར་ལེ་མེད་ཟེར་ནས། ཨོ་ད་འདི་བྱས་པ་དེ་ཚོ་གང་ག་དེ་ནས་ང་ཚོའི་གི་དེ་སྡེ་དགེ་གི་བྲོ་ཆས་འཁྲབ་ཡག་གི་བཟོ་འདྲ་བོ་དེ་འདྲས་འདུག་ད་ཁམས་ལུང་པ་ནང་ལ་བྲོ་གི་ཚིག་གཞས་ཀྱི་ཚིག་མང་པོ་ཅིག་ཕྱི་ཡ་ཤིང་ཐམས་ཅད་ཙན་དན་རེད། ཕྱི་མ་པ་ཐམས་ཅད་བདུད་རྩི་རེད་ཟེར་གི་བཟོ་འདྲ་བོ། ཨོ་བྱས་ཙང་འདི་རྒྱུས་ཆུང་ཆུང་མ་རེད། རྒྱུས་ཆེན་པོ་ཞེ་དྲག་རེད། འདི་དེ་ནས་སྐྱེས་བུ་དམ་པའི་གསུང་འབུམ་ནང་ལ་འདི་གའི་མང་པོ་ཡོད་རེད། ད་ནང་བཞིན་གྱི་འཇིག་རྟེན་ཕལ་པའི་བརྩེ་གདུང་ཚད་གཞི་རེད། བཟའ་ཚང་ཚད་གཞི་ནི་ཐ་ན་གྱང་བསྡུ་ཡག་གི་ཇོ་ལ་ཡན་ཆད་ནི་འདི་ཚོ་མང་པོ་ཡོད་རེད། ཇོ་ལ་ནང་ལོགས་ལ་ས་ས་དི་ར་གི་གྱང་ཅིག་བརྡུངས་ཟེར་ངེས་བཟོ་འདྲ་དེ་འདྲ་ཡོད། ཨ་ནི་གྱང་རྟ་མགོ་དུས་ངས་རྟ་དང་འདྲ་ཟེར་ངེས། རྟ་དང་འདྲ་ཟེར་ངེས་བཟོ་འདྲ་དེ་འདྲ་ཡོད། ཨ་དེ་འདྲ་གི་བཟོ་འདྲ་བོ་དེ་ཚོ་རེད། ད་ནང་བཞིན་གྱི་དེ་ནས་ཕ་མར་པ་ཆོས་ཀྱི་བློ་གྲོས་ཀྱི་གསུང་འབུམ་ནང་ལོགས་ལ་མགུར་ཚན་མི་འདྲ་བ་32ཟེར་ཡོད་རེད། ཨ་བྱས་ཙང་དཔེར་ན་དེ་ནས་བྱ་ཆུ་བོ་གངྒཱའི་འགྲམ་དུ་སོང་། རྗེ་མལ་གྲོ་ཆེན་པོའི་བཀའ་དྲིན་ལས། སེམས་སྟོང་པ་ཉིད་ལ་བདག་འཛིན་བྱས་ཟེར། ད་ག་ནང་བཞིན་གྱི་དེ་ནས་ཕ་སྒྲུབ་པ་རྒྱག་པའི་སྒོམ་ཆེན་དང་། བདག་འཚོ་བ་བཞག་པའི་ཡས་སྟགས་གཉིས། སང་མཉམ་དུ་མཇལ་བའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་ཟེར་གྱི་བཟོ་འདྲ། འོ་དེ་འདྲས་བྱས་བྱས་ནས་ད་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་ལྷག་པར་དུ་བཀའ་བརྒྱུད་ཕྱག་རྒྱ་ཆེན་པོའི་གི་མགུར་མཚོ་རིམ་པ་ཅིག་ཏུ་དེ་ནས་ཕག་གྲུ་བཀའ་བརྒྱུད་ཡིན་ནི་རེད། ཀོ་ཚང་བཀའ་བརྒྱུད་ཡིན་ནི་རེད། འབྲུག་པ་བཀའ་བརྒྱུད་ཡིན་ནི་རེད། འབྲི་གུང་བཀའ་བརྒྱུད་ཡིན་ནི་རེད། གཡའ་བཟང་བཀའ་བརྒྱུད། གཡའ་བཟང་ང་དམིགས་བསལ་གྱི་དེ་རྒྱུས་སུ་མེད། འབའ་རོམ་བཀའ་བརྒྱུད་ནི་དེ་ཚོ་གང་ག་ལ་མགུར་མཚོ་ཡོད། ཆ་ཚང་མཇལ་མྱོང་རྒྱུ་ཡོད། འོ་དེ་གའི་གང་གའི་གི་ད་མགུར་དེ་འགྲོ་སྟངས་དེ་འདྲས་དེ་འདྲས་བྱས་བསྡད་པ། དཔལ་ལྡན་ས་སྐྱའི་གི་གོང་མ་རྣམ་ལྔ་གི་ནང་ལོགས་ནས་ཨ་ནི་ས་སྐྱའི་གྲགས་པ་རྒྱལ་མཚན་གྱི་གསུང་འབུམ་གྱི་ནང་ལོགས་ལ་མགུར་ཚན་ལྔ་ཡོད་རེད། ལྔ་མ་གཏོགས་ཡོད་མ་རེད། ད་གསུང་འབུམ་པོ་ཏི་15གི་ནང་ལོགས་ལ་མགུར་ཚན་ལྔ་གཅིག་པོ་གཅིག་ཡོད་རེད། དེ་མདོར་བསྡུས་མདོར་བསྡུས་ཟེར་བ་རེད། འོ་དེ་བྱས་པ་དེ་ཚོ་གང་ག་དེ་དག་ཚན་པ་བརྒྱད་པ་བྱས་ཐོག་མཐའ་ལ་ངལ་གསོ་ཐོབ་པ་རེད། ད་གཉིས་པ་དེ་ཚན་པ་བརྒྱད་པ་བྱས་ངལ་གསོ་མི་ཐོབ་པ། འདི་ནང་ལུས་འདི་རྒྱ་གར་ཡུལ་དུ་བསྡད་ཀྱང་། སེམས་པ་གངས་ཅན་བོད་ལ་ཕྱོགས་སོ། ཧི་མ་ལ་ཡའི་རི་བོ་བརྒལ་ནས་ཨ་ནི་རང་ཡུལ་གར་སོང་། ང་རང་ཕ་ཡུལ་བོད་ལ་ལོག་འགྲོ། འོ་ད་དེ་བྱས་པ་དེ་ཚོ་ཚན་པ་བརྒྱད་པ་ཅིག་ངལ་གསོ་མི་ཐོབ་པ། ལུས་འདི་རྒྱ་གར་ཡུལ་དུ་བསྡད་ཀྱང་། སེམས་པ་གང་། སྦྲང་མ་སྨྱུག་མ་དཔའ་མོ། སྐྱེས་ནས་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་གའི་ཕྱི་བཤོལ་བྱེད་ཅིང་། གེ་སར་ཞལ་བ་ལས་ན་བཞུགས་མ། འོ་འདི་ཚོ་གང་ག་དེ་ཚན་པ་བརྒྱད་པ་ཅིག་རེད། ཚན་པ་བརྒྱད་པ་ཅིག་ངལ་གསོ་མི་ཐོབ་པ། འོ་ཡ་དཔེར་ན་ཀ་ཁ་ག་ངའི་དག་ཆ་སྦྱངས་ཡིན། ཁ་དོག་སྐར་མའི་རིགས་ལམ་བཙལ་ཡིན། ག་དུས་ཡིན་ན་སློབ་སྦྱོང་བྱས་ཡིན། ང་རང་མཁན་པོ་ཆགས་ན་ལོས་ཆོག་འོ་དེ་འདྲས་བྱས་པ་དེ་ཚོ་ད་ཚན་པ་བརྒྱད་པ་ཅིག་ངལ་གསོ་མི་ཐོབ་པ། ཀ་ཁའི་དག་ཆ་མ་ཤེས་གོང་ནས་ཟེར་ཁ་བྱས། ཁ་ལ་ཁ་སྤུ་མཐོ་གང་སྐྱེས་སོང་ཟེར་ཁ་བྱས། ཨ་ནི་ག་ཡིག་འདི་ཡིག་ཁྱོན་ནས་མེད་པ། ང་རང་སྤོ་ཏོ་སྤོ་ནག་ཆགས་སོང་ལབ་ཁ་བྱས། འོ་ད་དེ་གའི་བྱས་པ་དེ་ཚོ་ལ་དེ་ནི་ཚན་པ་བརྒྱད་པ་ཅིག་ངལ་གསོ་མི་ཐོབ་པ་ཟེར། ད་དེ་ནས་ཚན་པ་བརྒྱད་པ་ཅིག་རིགས་གསུམ་པ་དེ། ཨ་ནི་ཚན་པ་བརྒྱད་པ་ཅིག་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་དེ། དེ་ལ་དེ་ནས་མཐོ་སྒང་གི་གོས་དཀར་ལྷུན་པོ་ལས། དྭངས་གཙང་གི་ཆུ་བོ་ཆེན་པོ་བཞི། འཕགས་བོད་ཀྱི་ཞིང་ཁམས་འགྲིམ་པའི་མཐར། ཨ་ནི་མི་མེད་ཀྱི་རྒྱ་མཚོའི་ཀློང་དུ་འཐུལ། འོ་ད་ཨ་ནི་མཐོ་སྒང་བོད་གངས་ཅན་གྱི་གངས་དཀར་པོ་གི་ནང་ནས་མར་འབབ་ཡོང་རྒྱུ་གི་དྭངས་གཙང་གི་ཆུ་བོ་ཆེན་པོ་སེང་གེ་ཁ་འབབ། རྨ་བྱ་ཁ་འབབ། རྟ་མཆོག་ཁ་འབབ། གླང་ཆེན་ཁ་འབབ་བཞི་པོ་དེ། ཨ་ནི་བོད་གངས་ཅན་ནས་རྒྱ་གར་འཕགས་པའི་ཡུལ་བར་དུ་རིམ་པས་བཞིན་དུ་འགྲོ་ཡི་གི་མཐའ་མ་དེ་མུ་མེད་པའི་རྒྱ་མཚོ་ཆེན་པོའི་ཀློང་དུ་ཐིམ་འགྲོ་བ་རེད། དོན་དག་དེ་དེར། འོ་ཡ་སྡེབ་སྦྱོར་བྱས་འོང་ན་མཐོ་སྒང་གི་བྱས་ནས་གསུམ་པ་ལ་ངལ་གསོ་གཅིག་ཐོབ་པ། གངས་དཀར་ལྷུན་པོ་ལས་ཟེར་ནས་བརྒྱད་པ་ལ་ངལ་གསོ་དེ་ཐོབ་པ། དེ་ཡི་ཚེ་ནི་འདི་བྱས་པ་དེ་ཚོ་ལ་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། འོ་དེ་འདྲ་ཡི་ཚེ། དེ་ནས་ད་དེ་ནས་མར་ཚན་པ་དགུ་པ་གཅིག་ཚན་པ་དགུ་པ་གཅིག་གི་སྡེབ་སྦྱོར་དེ་ལ་ཡང་ནང་གསེས་ཀྱི་རིགས་གསུམ་དུ་ཕྱེ་བའི་དང་པོ་དེ་ཚན་པ་དགུ་པ་གཅིག་ཐ་མ་ལ་ངལ་གསོ་ཐོབ་པ་དེ། ལྷག་བསམ་ག་བུར་ཞི་མའི་དགྱེས་ཤ་གཅིག་ལང་ཚོའི་འཕེལ་ཁ་དར་བའི་གཞོན་སྐྱེས་ཚོ། ཤེས་རིག་ཆུ་གཏེར་འཕེལ་བའི་ན་གཞོན་ཞིག་ཕྱོགས་འདིར་ཤར་བའི་ཡིད་དབང་མི་འཕྲོག་སུ། འོ་དེ་འདི་གི་ལྷག་བསམ་ག་བུར་ཞི་མའི་དགྱེས་ཤ་གཅིག་ཟེར་ནས་ཚན་པ་དགུ་བྱས། དགུ་གི་ནང་ལོགས་ནས་ཐ་མ་དེ་ཁོ་ན་ལ་ངལ་གསོ་ཐོབ་ཡོད། དོན་དག་ག་རེ་ལབ་རེད་ཟེར་ན། ད་ལྷག་བསམ་ཟླ་བའི་འོད་ཀྱི་ཞགས་པ་གིས་བཅིངས་ཡོང་མཁན། ལང་ཚོའི་འཕེལ་ཁ་ཡོངས་སུ་དར་བའི་གཞོན་སྐྱེས་དེ་ཚོ་ཤེས་རིག་གི་རྒྱ་མཚོ་ཆེན་པོ་ཡར་འཕེལ་བར་བྱེད་མཁན་གྱི་ཟླ་བ་གཞོན་ནུ་ཅིག་ཕྱོགས་འདི་ལ་ཤར་བ་འདི་ལ་ཡིད་དབང་མི་འཕྲོག་སུ་ཞིག་ཡོད་རེད། འདི་བདེ་མཆོག་འདི་ཚོ་གང་ག་འདི་འབྲི་ས་དེ་སྔས་མ་2000་དུ་བ་ཡར་མི་གཅིག་ལ་པད་མ་ཚལ་ཞིག་མ་རེད། རྒན་གུ་རུ་ཟེར་མཁན་མོན་གྷོ་ཊི་གི་གཞིས་ཆགས་ལ་པད་མ་ཚལ་ཟེར་ནས་སློབ་གྲྭ་ཟུར་གཅིག་བཅུག་པ་རེད། ས་སྐྱ་དགེ་བྱས་ས་སྐྱ་གི་སྤྱི་འཐུས་ལོག་མྱོང་མཁན་ཅིག་ཨོ་ཁོང་གི་སློབ་གྲྭ་ནང་དེ་ནག་པོ་དུ་དོན་རྒྱུ་རེད། འདི་ཚོ་གང་ག་དེ་འདྲའི་བྲིས་བྱས་ཚུར་ཕང་རྒྱུ་རེད། ཨོ་ད་འདི་ཨ་ནི་སྤུ་གུ་ག་ཟེར་དགོས་རེད། ཤེས་ཡོན་དོ་སྣང་གི་སྤུ་གུ་མང་པོ་ཅིག་ད་ཤེས་ཡོན་གྱི་འཕེལ་ཁ་ཡག་ད་ཡག་གི་ཆེ་ད་ཅི་ངེས་ཀྱི་ཨ་ནི་ཟླ་བ་ཅིག་ཤོག་འདིར་ཆགས་ཡོད་རེད་ཟེར་ལབ་ཡ་དེ་དེ་རེད། སྡེ་བརྒྱད་རང་བཞིན་གྱི་དེ་ནི་རྒན་གུ་རུ་ལབ་དགོས་དེ། ཨོ་ད་འདི་བྱས་པ་དེ་ཚོ་ཚེས་པ་9་པ་བྱས་ཐ་མ་ལ་ངལ་གསོ་ཐོབ་པ་ཟེར། ད་ག་ནང་བཞིན་གྱི་ཨ་ནི། ངས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། ངེས་རྙེད་ངོ་བོ་ཉིད་ནི་རྫུན་པ། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཟེར་ངེས་བཟོ་འདྲ་བོ། ད་འདི་ཚོ་ཡོངས་སུ་རྫོགས་པ་དེ་ཚེས་པ་9་པ་བྱས། ད་ང་ཚོའི་འདིར་དེ་ཡང་མང་ཆེ་བ་དེ་ཚེས་པ་9་པ་བྱས་རེད། ཚེས་པ་9་པ་བྱས་ཐ་མ་ལ་ངལ་གསོ་ཐོབ་པ་དེ། དེ་ནས་མར་ཚེས་པ་9་པ་བྱས་བདུན་པ་ལ་ངལ་གསོ་ཐོབ་པ། ཆར་ལྡན་སྤྲིན་གྱི་ལྡིང་ཁང་གི་དབྱིངས་ནས། ཡར་ཞིང་རྔ་ཆེན་ལྷང་ལྷང་དུ་ལྡིར་ལྡིར། ཙན་དན་ལྗོན་པའི་ནགས་ཀློང་གི་གསེབ་ནས། རྨ་བྱ་དགའ་བའི་ཟློས་གར་ལ་ཕྱིན་སོང་ཟེར་ཏེ། ཆར་ལྡན་སྤྲིན་གྱི་ལྡིང་ཁང་གི་དབྱིངས་ནས་ཟེར་ཀློག་དགོས་རེད་མ་གཏོགས། ཆར་ལྡན་སྤྲིན་གྱི་ལྡིང་ཁང་གི་ནས་ཟེར་ག་འཇོག་གི་དེ་ཡག་ཅེས་དེའི་ཆ་ནས་ཚེས་པ་ཨ་ནི་9་པ་བྱས་བདུན་པ་ལ་ངལ་གསོ་ཐོབ་པ། དེ་འདྲ་ག་རེ་ལབ་ཟེར་ན། དབྱར་ཁའི་ནམ་མཁའི་སྤྲིན་པའི་གི་གསེབ་ནས་ཨ་ནི་འབྲུག་གི་སྒྲ་ལྷང་ལྷང་གྲགས་དུས་སྐབས་ལ། ཙན་དན་ལྗོན་པའི་ཤིང་ནགས་ཀྱི་གསེབ་ནས་རྨ་བྱ་དེ་ཚོ་དགའ་ནས་གར་འཁྲབ་སོང་། ཨ་ནི་དབྱར་ཁ་སྤྲིན་པའི་གི་གསེབ་ནས་འབྲུག་གྲགས་དུས་སྐབས་ལ་ཤིང་ནགས་ཀྱི་གསེབ་ནས་བྱ་རྨ་བྱ་གི་གར་འཁྲབ་ཀྱི་འདུག་ཟེར་ཡ་དེ་འདྲ་དེ་རེད། འོ་ད་འདི་བྱས་པ་དེ་ཚོ་ལ་ཚེས་པ་9་པ་བྱས་ཨ་ནི་བདུན་པ་ལ་ངལ་གསོ་ཐོབ་པ་ཟེར་ཡ་དེ་རེད། ད་དེ་ནས་མ་ཞེས་ཚ་པོ་ཞེ་དྲག་བཟོ་མི་དགོས་བྱས་མ། ཨ་ནི་ཚེས་པ་9་པ་བྱས་ལྔ་པ་ལ་ངལ་གསོ་ཐོབ་པ། འཛམ་གླིང་མཐོ་སྒང་གི་རགས་པའི་རྩེ་ན། གངས་ཅན་བོད་ལྗོངས་ཀྱི་ཞིང་ཁམས་ཆགས་ཡོད། ཞི་བདེ་བསྟི་གནས་ཀྱི་ཞིང་ཁམས་དེ་ན། ཆོལ་གསུམ་བོད་རིགས་ཀྱི་མི་མང་གནས་ཡོད། འོ་དེ་ག་རེ་ལབ་ཡོད་རེད་ཟེར་ན། འཛམ་གླིང་མཐོ་སྒང་གི་རྩེ་མོ་འདི་ལ་བོད་གངས་ཅན་ཟེར་མཁན་གྱི་ཞིང་ཁམས་འདི་ཡོད་རེད། བོད་གངས་ཅན་ཟེར་མཁན་གྱི་ཞིང་ཁམས་འདི་ལ་སུ་ཡོད་རེད་ཟེར་ན། ཆོལ་ཁ་གསུམ་གྱི་བོད་རིགས་མི་མང་དེ་ཚོ་ཡོད་རེད། ཨ་ནི་ཚིག་གི་རྐྱེན་ཚོགས་བཟོ་དུས་སྐབས་ལ་མཐོ་སྒང་། འཛམ་གླིང་མཐོ་སྒང་གི་ཟེར་ནས་ལྔ་པ་ལ་ངལ་གསོ་ཐོབ་པ། རགས་པའི་རྩེ་ནས། འོ་ད་འདི་བྱས་པ་དེ་ཚོ་ལ་ཚེས་པ་9་པ་བྱས་ལྔ་པ་ལ་ངལ་གསོ་ཐོབ་པ་ཟེར། ད་དེ་ནས་མར་ཚེས་པ་10་པ་བྱས། ཚེས་པ་10་པ་བྱས་དེ་ལ་རིགས་གསུམ་ཞེས་པའི་དང་པོ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། མཐོང་མ་མྱོང་གྲགས་ཆེན་རྒྱ་གར་གྱི་ལུང་པ། ཞིང་དག་པ་ལྷ་ཡི་ཡུལ་སྣང་ཞིག་ཤར་ནས། ནམ་ཉིན་མཚན་གཏན་མེད་འཇུག་པ་རེ་ལས་ཀྱང་། དེ་ངེད་ལ་སྐུ་ཉིད་མི་ཡིད་ཆེས་རེད་འདུག་འོ་དེ་གི་མཐོང་ཟེར་ནས་ཡར་གཅིག་བྱས། མ་མྱོང་གྲགས་ཆེན་རྒྱ་གར་གྱི་ཟེར་ནས་གཅིག་བྱས་ལུང་པ། འོ་དེ་ཡི་ཆ་ནས་ཚེས་པ་དང་པོ་དང་ཚེས་པ་བརྒྱད་པ་ལ་ངལ་གསོ་ཐོབ་པ། དེ་འདྲ་ག་རེ་རེད་ཟེར་ན། དེ་ངེད་ལ་གོ་བ་ཙམ་མ་གཏོགས་མིག་གིས་མཐོང་མ་མྱོང་བའི་སྐད་གྲགས་ཆེན་པོ་རྒྱ་གར་ལུང་པ་ཟེར་མཁན་དེ་ཕ་ཡུལ་བསྡད་དེ་དེ་ག་ལ་དག་པའི་ལྷ་ཡུལ་འདྲ་པོ་ཅིག་ཡིན་ནོ་ཤག་བྱས་ནས་ཉིན་མཚན་གཏན་མེད་གང་མགྱོགས་ཅི་མགྱོགས་ལས་ཀ་བྱས་པ་ཡིན། དེ་ནི་དེ་ངའི་ཐོག་སླེབས་ཚར་བའི་རྗེས་ལ་ལྷ་བསྡད་ས་གི་དག་པའི་ཞིང་ཁམས་གང་རེད་མི་འདུག་རྐང་པ་གཉིས་བཙུགས་ནས་བསྡད་ས་གི་མི་བསྡད་ས་གི་ལུང་པ་ཅིག་རེད་དོ། འོ་དེ་ལབ། ད་ཚེས་པ་11་པ་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། སྔོ་ལྗང་གི་གཡུ་ལོའི་གོས་བཟང་གིས་མཛེས་པའི་ཡིད་འོང་གི་ལྕང་ལོའི་དྲི་ཞིམ་ཡི་གསེབ་ན། ཨ་ནི་གྲོང་འཇུག་གི་གླུ་དབྱངས་ལྷང་ལྷང་དུ་སྒྲོག་པའི་སྤྱི་འཐུས་ཀྱི་ཕོ་ཉ་མགྲོན་དུ་ཕེབས་ཤིག་སྐུ་མགྲོན་དུ་ཕེབས་ཤིག་འོ་འདི་སྔོ་ལྗང་གི་ཟེར་ནས་ངལ་གསོ་བརྩིས་ཀྱི་གཡུ་ལོའི་གོས་བཟང་གི་ཟེར་ནས་ངལ་གསོ་བརྩིས་ཐོབ། དང་པོ་དེ་གསུམ་པ་ལ་ངལ་གསོ་ཐོབ། གཉིས་པ་དེ་བརྒྱད་པ་ལ་ཐོབ། འོ་དེ་ཡི་ཆ་ནས་འདིར་དེ་ནི་ཚེས་པ་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ། དོན་དག་ག་རེ་ལབ་དགོས་རེད་ཟེར་ན། ཨ་ནི་ལོ་མ་སྔོ་ལྗང་ལྗང་བཟོ་མཁན་གྱི་ཨ་ནི་ཡིད་དུ་འོང་བའི་ལྕང་མ་གི་གླིང་ཁ་དྲི་ཞིམ་དེ་གི་གསེབ་ལ་བྱ་ཁུ་བྱུག་དེ་སོགས་སྙན་པའི་ག་རེ་ཟེར་རྒྱང་གླུ་ལྷུག་ལྷུག་ཏུ་ལེན་འོང་དུས་སྐབས་ལ་ག་རེ་ཟེར་ལེན་མཁན་གྱི་སྤྱི་འཐུས་ཀྱི་ཕོ་ཉ། བྱ་ཁུ་བྱུག་སྐུ་མགྲོན་ལ་ཕེབས་ཞུས། དོན་དག་དེ་རེད། དེ་ནས་འདི་མཆོད་པ་དེ་ཚོ་ཚིག་རིང་པོ་རེད་ཚར་དུས་སྐབས་ད་བྲི་ཁག་པོ་འདྲ་བོ་ཅིག་དྲན་དགོས་རེད། ཡིན་ན་ཡང་ཁ་སང་སྔོན་ལ་ཞུ་བ་ནང་བཞིན་གསོ་བྱེད་ཀྱི་ནད་དུག་ཅིག་མེད་པར་གསོ་བའི་ནད་འབུ་མི་འགྱུར་བ་བཞིན་ནོ་ཟེར་བ་ནང་བཞིན་གྱི་ཁ་སང་གང་ལ་བྲིས་ཚར་འཇུག་གི་ཚེས་པ་གསུམ་པ་དང་བཞི་པ་ནས་ཡག་པོ་ཤེས་ཚར་དུས་སྐབས་ལ། འདི་ཚོ་གང་ག་དེ་ནི་མ་འགྲིག་གི་ཕྱིན་ནས་ཡོད་མ་རེད། དཔེ་འདི་འདྲ་ཚོ་ཆ་བཞག་ན་སྔོ་ལྗང་གི་གཡུ་ལོ་ཟེར་ན། ཚེས་པ་ལྔ་པ་བྱས་གསུམ་པ་ལ་ངལ་གསོ་ཐོབ་པ་ཆགས་ཡོད། གོས་བཟང་གིས་མཛེས་པའི་ཟེར་ན་ཚེས་པ་ལྔ་པ་བྱས་གསུམ་པ་ལ་ངལ་གསོ་ཐོབ་པ། ཚེས་པ་ལྔ་པ་བྱས་གསུམ་པ་ལ་ངལ་གསོ་ཐོབ་པ་གོང་དུ་འགྲོ་ཚར། དེ་འདི་གཉིས་ཡར་མཉམ་དུ་བསྡམས་བཞག་ན་ཚེས་པ་10་པ་བྱས་གསུམ་པ་དང་བརྒྱད་པ་ལ་ངལ་གསོ་ཐོབ་པ་ཅེས་ལས་སླ་པོ་ཞེ་དྲག་དེ་འདྲ་ཅིག་བྲིས་འདུག་ཆོག། དེ་གཞན་པའི་དེ་ཚོ་ལབ་ཡིན་ཏེ། དེ་ནས་ཚེས་པ་10་པ་བྱས་བདུན་པ་ལ་ངལ་གསོ་ཐོབ་པ། དྭངས་གཙང་ཡན་ལག་བརྒྱད་ལྡན་གྱི་རྫིང་བུའི་འགྲམ། ཟླ་ལྡན་སྦྲང་རྩི་རྒྱ་མཚོའི་གི་འདུ་ར་ན། ཀོ་གྲུའི་བུང་བ་གཞོན་ནུ་ཡིད་ལ་ལེན་ཞིང་། རྣ་བཀྲ་ཤིས་ལེགས་སྒེག་མོ་ཚེ་གར་ལ་རྩེན། འོ་འདི་ཚེས་པ་བདུན་པ་དང་10་པ་ལ་ངལ་གསོ་ཐོབ་པ་རེད། དྭངས་གཙང་ཡན་ལག་བརྒྱད་ལྡན་གྱི་ཟེར་ནས་བདུན་པ་བྱས། རྫིང་བུའི་འགྲམ་ཟེར་10་པ་བྱས། འོ་དེ་འདྲ་ད་ཨ་ནི་ག་རེ་ཟེར་གི་དྭངས་ཤིང་གཙང་བའི་ཡན་ལག་བརྒྱད་ལྡན་གྱི་རྫིང་བུའི་གི་འགྲམ་ལ་ཨ་ནི། སྦྲང་རྩི་རྒྱ་མཚོའི་མེ་ཏོག་པད་མ་མང་པོ་ཤར་ས་གི་འདུ་ར་གི་ནང་ལོགས་ལ་ཀོ་བ་གྲུ་པ་འབུ་བུང་བ་དེ་ཚོ་གི་གླུ་ལེན། ཨ་ནི་ཕྱེ་མ་ལེབ་དེ་ཚོ་གི་གར་འཁྲབ་གི་འདུག་ཟེར་བ་དེ་རེད། ད་ཚེས་པ་11་པའི་གི་སྡེབ་སྦྱོར་འགོ་ཚུགས་ནས་བཤད་ཡོང་གི། ཚེས་པ་11་པའི་གི་སྡེབ་སྦྱོར་དེ་ལ་ཡང་ནང་གསེས་ཀྱི་རིགས་མི་འདྲ་བ་གསུམ་བཤད་ནས་བཤད། རིགས་དང་པོ་དེ་ཐ་མ་ལ་ངལ་གསོ་ཐོབ་པ་དེ། གཞི་ནས་ཁ་ཕྱོགས་ཞབས་བྲོ་ཆོས་སྲིད་སྡིངས་ཆའི་སྟེང་། ཁྱེད་ཀྱིས་ང་ལ་ཐེ་ཟུག་འཐེན་པའི་མིག་ཞགས་དང་། ང་ཡི་ལག་པའི་གློ་སྣ་ཆད་སར་བརྐྱངས་པ་དེ། ཁྱེད་ཀྱི་དྲན་འཛིན་ངོས་ལ་ནམ་ཡང་བརྗེད་མི་སྲིད། འོ་འདི་ཚེས་པ་11་ལ་ངལ་གསོ་དེ་ཐ་མ་ལ་ཐོབ་པ། དོན་དག་དེ་ག་རེ་རེད་ཟེར་ན། ཕོ་གསར་མོ་གསར་སོགས་ཀྱི་ཁ་ཕྱོགས་ཞབས་བྲོ་གི་སྡིངས་ཀ་འཁྲབ་ས་གི་སྡིངས་ཆའི་སྟེང་ལ་ཁྱེད་རང་ང་ལ་གཅིག་པོ་མིག་ལྟ་དེར་མིག་གི་ཞགས་པ་དེ་དང་ངའི་ལག་པ་ཁྱོད་རང་ལ་ཕར་བརྐྱངས་པ་དེ་ད་ང་ཚོ་རྒན་གོག་ཆགས་ཚར་ན་ཡང་སེམས་པའི་ངོས་ལ་ག་དུས་ཡིན་ན་བརྗེད་བྱས་ནས་སྲིད་ཀྱི་མ་རེད་ཟེར་ཡ་དེ། འོ་ཡང་དེ་འགྲོ་བ་གཡོ་བའི་ཆུ་ཡི་ནང་གི་ཟླ་བ་བཞིན། གཡོ་དང་རང་བཞིན་གྱིས་སྟོང་པ་མཐོང་བ་ཡིན་ཟེར་མཁན་ཅིག་ཡོད། འོ་དེ་འགྲོ་སྟངས་དེ་རེད། ཚེས་པ་11་པ་ཐ་མ་ལ་ངལ་གསོ་ཐོབ་པ་དེ་རེད། དེ་ནས་མར་ཚེས་པ་11་པ་ཨ་ནི་དགུ་པ་ལ་ངལ་གསོ་ཐོབ་པ་དེ། ཏཱ་ལའི་ནགས་མ་འཁྲིགས་པའི་ལྷོ་ཕྱོགས་ཀྱི་མཐའ་འདིར། མེ་ལྕེ་དམར་པོ་འབར་འདྲའི་ཚ་བ་འདི་སླེབས་དུས། ཟླ་དྲོད་ཁ་བའི་མེ་ཏོག་སིལ་སིལ་དུ་འཕུར་བའི་ཞོ་རྗེས་གོ་ལ་རྒན་མོའི་ཕངས་པ་དེ་དྲན་བྱུང་། འོ་དེ་ག་རེ་ལ་འདི་གི་ཚེས་པ་11་པ་དགུ་པ་ལ་ངལ་གསོ་ཐོབ་བསྡད་པ། འདི་རྒྱུས་ཆེན་པོ་ཞེ་དྲག་ནོར་གྱི་མཚུངས་ཆོས་དང་འདི་འདྲས་ཀྱི་ད་བོད་པའི་གི་བླ་མ་ཚོ་འགའ་མང་པོ་ཞིག་དེ་འདི་ཐོག་ལ་སླེབས་དགོས། འདི་ཡང་དམིགས་བསལ་གྱི་དོ་སྣང་བྱས་ནས་སྦྱོང་དགོས་པ་ཞིག་རེད། དེ་འདྲ་ག་རེ་ལབ་པ་རེད་ཟེར་ན་ཤིང་ཏཱ་ལ་མང་པོ་ཞིག་ཡོད་ས་གི་རྒྱ་གར་ལྷོ་ཕྱོགས་ཀྱི་ས་མཐའ་འདི་ལ་མེ་ལྕེ་དམར་པོ་འབར་བ་ལས་ཀྱང་ཚ་བའི་ཚ་བ་ཆེན་པོ་འདི་སླེབས་པའི་སྐབས་ལ་ཨ་ནི། ཟླ་དྲོད་ཁ་བའི་གི་མེ་ཏོག་སིལ་སིལ་འཕུར་བསྡད་ས་གི་བོད་གངས་ཅན་གྱི་ཞིང་ཁམས་དེ་དྲན་བྱུང་ཟེར་ཡ་དེ་རེད། དེ་ནས་ཚེས་པ་11་པ་ལྔ་པ་ལ་ངལ་གསོ་ཐོབ་པ་རིགས་གཉིས་པ་དེ། གང་དེ་བསིལ་ལྗོངས་ཀྱི་མེས་པོའི་སྲོང་བཙན་སྒམ་པོ་སི་ཉིའི་ས་ཆེན་ལ་ཞབས་རྗེས་བཀོད་པའི་དུས་དེ་ཤར་ཕྱོགས་ཙི་ན་ཡི་བུ་མོ་བོད་དུ་བསུས་ཏེ་ར་ས་འཕྲུལ་སྣང་གི་ལྷ་ཁང་ཆེན་པོ་བཞེངས་སོ། འོ་ཡང་དེ་གངས་ཅན་བསིལ་ལྡན་གྱི་མེས་པོ་སྲོང་བཙན་སྒམ་པོ་ཚེས་པ་11་པ་ཡིན་པ་ལ་ལྔ་པ་ལ་ངལ་གསོ་ཐོབ་ཡོད། གངས་ཅན་བསིལ་ལྡན་གྱི་ཟེར། ཨ་ནི་འདི་ཚོ་ཚིག་རིང་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནི་ཁ་སང་གོང་ལ་ཞུས་པ་ནང་བཞིན་གངས་ཅན་བསིལ་ལྡན་གྱི་ཟེར་ནས་ཚེས་པ་ལྔ་པ་བྱས་ཐ་མ་ལ་ངལ་གསོ་ཐོབ་པ་གཅིག་བྱས། མེས་པོའི་སྲོང་བཙན་སྒམ་པོ་ཟེར་ནས་ཚེས་པ་དྲུག་པ་བྱས་པ་གཅིག་བྱས། དེ་ནི་ཡར་མཉམ་དུ་བསྡོམས་བྱས་ན་ཚེས་པ་11་པ་ཆགས་འགྲོ་ལས་སླ་པོ་རེད། དེ་འདྲ་ག་རེ་ལབ་པ་ཟེར་ན་བོད་གངས་ཅན་པའི་མེས་པོ་སྲོང་བཙན་སྒམ་པོ་གི་འཛམ་གླིང་ས་ཉིན་ཨ་ནི་ས་ཆའི་སི་ཉིའི་དབང་སྒྱུར་བྱེད་པའི་གི་དུས་སྐབས་དེ་ལ་ཤར་ཕྱོགས་རྒྱ་ནག་རྒྱལ་པོའི་བུ་མོ་ཀོང་ཇོ་ཟེར་མཁན་དེ་བོད་གངས་ཅན་ལྗོངས་ལ་མནའ་མ་ལེན་ནས་ར་ས་འཕྲུལ་སྣང་གི་ལྷ་ཁང་དེ་བཞག་པ་རེད་ཟེར་ཡ་གི་དོན་དག་དེ་རེད། ད་དེ་ནས་མར་ཚེས་པ་12་པ་ཞུ་དགོས། ཚེས་པ་12་པའི་སྡེབ་སྦྱོར་དེ་ལ་ཡང་རིགས་མི་འདྲ་བ་ཁག་གསུམ་དུ་ཕྱེ་བྱས། ཨ་ནི་ཚེས་པ་12་པ་རིགས་དང་པོ་དེ་ག་རེ། ཨ་ནི་ལྔ་པ་དང་10་པ་ལ་ངལ་གསོ་ཐོབ་པ་དེ་རེད། དེ་ནས། གངས་རིའི་ཤེལ་ཚལ་གྱིས་མཛེས་པའི་མཐོ་སྒང་གི་ཞིང་ཁམས། བསིལ་ལྡན་བོད་ལྗོངས་ཀྱི་སྙིང་ནང་ཇོ་ཁང་གི་ནང་དུ། ཚེས་པ་12་པ་རིགས་དང་པོ་དང་། རིགས་དང་པོ་བྱས་ལྔ་པ་དང་10་པ་ལ་ངལ་གསོ་ཐོབ་པ། གངས་རིའི་དགའ་ཚལ་གྱིས་མཛེས་པའི་མཐོ་སྒང་གི་ཞིང་ཁམས། བསིལ་ལྡན་བོད་ལྗོངས་ཀྱི་སྙིང་ནང་ཇོ་ཁང་གི་ནང་དུ། ཚེ་རབས་བསྟན་འཛིན་གྱི་ཤར་ནས་ཇོ་བོ་ཡི་སྐུ་བརྙན་རྒྱ་ཆེ་སྙིང་དབུས་ནས་དད་པའི་གསོལ་འདེབས་ཀྱི་ལུས་ཤིག་འོ་ད་འདི་བྱས་པ་དེ་ཚོ་ཚེས་པ་12་པ་ལྔ་པ་དང་10་པ་ལ་ངལ་གསོ་ཐོབ་པ་ཟེར་ནས་དེ་རེད། དེ་ནས་སོ་སོ་མ་འགྲེལ་བརྗོད་རྒྱག་ལོང་རག་ས་མ་རེད། དེ་བྱས་ནས་ཏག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 ་བྱེད་ཡོང་འདུག་དེ་ནས་དེ་རིང་སྡེབ་སྦྱོར་འདི་མ་ཚར་བ་བཟོ་དགོས་འདུག་མ་ཀློག་བཞག་ཡིན། དེ་ནས་ཚེས་པ་12་པ་རིགས་དང་པོ་དང་གཉིས་པ་ལ་ངལ་གསོ་ཐོབ་པ་དེ་མ་རིགས་གཉིས་པ་བྱས་ཨ་ནི་ངལ་གསོ་མི་ཐོབ་པ་དེ། ལྷོ་རོང་ནགས་མའི་གསེབ་ནས་ཁུ་བྱུག་སུས་སྐད་འཐེན་ཞུས། འདི་ལྟའི་ཕྱི་དྲན་གཅིག་གིས་སེམས་པ་རླུང་གིས་བཀྱགས་སོ། བདེ་སྐྱིད་གཟུགས་པོ་འདི་ལ་གཤོག་པ་ཟུང་ཞིག་ཡོད་ན། ལྷོ་མཐའི་ཚ་བ་གཞོམ་ནས་བསིལ་ལྗོངས་བོད་ལ་འཕུར་འགྲོ། འོ་འདི་བྱས་པ་དེ་ཚོ་དེ་ནས་ཚེས་པ་12་རེད། ངལ་གསོ་མི་ཐོབ་པ་རེད། ལྷོ་རོང་ནགས་མའི་གསེབ་ནས་ཁུ་བྱུག་སུས་སྐད་འཐེན་ཞུས། དེ་དག་ལྷོ་རོང་ནང་མའི་གསེང་ནས་ཞྭ་ཁྱི་ཤུའི་སྐད་གོ་ཡོང་དུས་སྐབས་ལ་འདས་པའི་ལོ་རྒྱུས་མང་པོ་ཞིག་ཕྱིར་དྲན་བྱས་ནས་དེ་སེམས་པ་ལྷོད་ཀྱིས་བཅག་སོང་། ཤ་རི་བདེ་སྐྱིད་ཀྱི་གཟུགས་པོ་འདི་ལ་གལ་སྲིད་ཤུག་པ་ཞིག་ཡོད་ན་མི་ལུང་པར་བསྡད་ས་མ་རེད། ཚ་བའི་ལུང་པ་དེ་བཞག་ནས་བོད་གངས་ཅན་ལྗོངས་ལ་འཕུར་འགྲོ་ས་རེད་ཟེར། ཚེས་པ་12པ་ངལ་གསོ་མི་ཐོབ་པ་རེད། དེ་ནས་འདི་ཚེས་པ་6པ་བཅས་གཉིས་ཡར་མཉམ་དུ་བསྡོམས་བྱས་ན་ད་ག་རེད། ལྷོ་རོང་ནང་མའི་གསེང་ནས་ཁྱི་ཤུའི་སུ་སྐད་འཐེན་ཞུས་ཟེར་ནས་ཚེས་པ་6པ་བཅས་ངལ་གསོ་མི་ཐོབ་པ་གཉིས་ཡར་མཉམ་དུ་བསྡོམས་བྱས་ན་ཚེས་པ་12པ་ངལ་གསོ་མི་ཐོབ་པ་དེ་གཅིག་པོ་ལྷག་ལྷག་ག་གེ་ཅིག་མ་རེད། ད་ག་ནང་བཞིན་ད་ཚེས་པ་12པ་རིགས་གསུམ་པ་དང་པོ་དང་རིགས་གཉིས་པ་དང་པོ་དང་10པ་ལ་ངལ་གསོ་ཐོབ་པ། ད་ནམ་མཁའི་དབྱིངས་སུ་ལྡིང་བའི་སྤྲིན་དཀར་གྱི་འདབ་མ། རླུང་ཟེར་མ་བྱས་ནས་མི་མེད་ནམ་མཁའ་ལ་ལྡིང་ཞོར། བོད་བསིལ་ལྡན་ར་བའི་སྣེ་ཁྲིད་ཆ་ལག་གི་ཆེད་ལ་ཆ་སྲིད་མའི་རྒྱུན་གྱི་མིག་ཆུ་ཞག་འདེབས་ཀྱིས་གནང་རོགས། དེ་ནས་མར་ཚེས་པ་13པ་དེ་ནས་སྐད་ཀྱི་སྡེབ་སྦྱོར་དེ་ལ་རིགས་མི་འདྲ་བ་གསུམ་ཞེས་པའི་ཨ་ནི་དང་པོ་ཐ་མ་ལ་ངལ་གསོ་ཐོབ་པ། བཅུ་ཕྲག་མཁྱེན་པའི་བློ་གྲོས་མི་མེད་རྒྱ་མཚོའི་གཏིང་གི་ཟ། ཞག་དང་བརྩེ་བའི་གཞན་ཕན་སྔོ་སོང་ནམ་མཁའི་དབང་ལས་ཡོངས། ཨ་ནི་འཕྲིན་ལས་བཟང་པོའི་མཛད་པ་ཉི་ཟླའི་གེགས་དང་ཀུན་ཏུ་གསལ། ཞི་བདེའི་དེད་དཔོན་ཁྱོད་ཀྱིས་འཛམ་གླིང་ཁེངས་ཏེ་ལྷུན་པོ་བཞིན། དེ་ནས་ཚེས་པ་11པ་ལ་ངལ་གསོ་ཐོབ་པ། 13 ནང་ལོགས་11པ་ལ་ངལ་གསོ་ཐོབ་པ། ལྟ་ན་མིག་གི་བདུད་རྩི་སྨིན་པའི་གཟུགས་མཛེས་ཀྱི་ལང་ཚོ། ཉན་ན་རྣ་བ་སིམ་པར་བྱེད་པའི་སྙན་འཇེབས་ཀྱི་རོལ་དབྱངས། བསམ་ན་སེམས་ལ་དགའ་བ་འཕེལ་བའི་ཉམས་འགྱུར་གྱི་སྒྱུ་རྩལ། སྲིད་ཁ་གཅིག་ཏུ་བསྡུས་པའི་དུས་རབས་བློ་གྲོས་དང་མཛེས་པ་ལྟ་བུ་དེ་སུ་བྱེད། དེ་ནས་ཚེས་པ་13པ་ལྔ་པ་ལ་ངལ་གསོ་ཐོབ་པ། རྒྱ་བོད་དབྱིན་གསུམ་གྱི་མི་རིགས་འདྲ་མིན་འཚང་ཁ་བྱེད་ས། རྒྱལ་ས་ལྡི་ལི་ན་བཙན་བྱོལ་གསར་འབྱོར་སྟོང་ཕྲག་མང་པོ། ཕ་ཡུལ་ཕ་མ་དང་ཉེ་དུ་སྤུན་མཆེད་མཐའ་དག་བཞག་ནས་མི་ཚེ་མདུན་ལམ་གྱི་རྐང་པའི་གོ་ཁ་དམ་གྱིས་བསྒྱུར་སོང་ལྟ་བུ། དེ་ནས་ཚེས་པ་14པ་དེ་ལ་ནང་གསེས་ཀྱི་དབྱེ་བ་ཕྱེ་ན་མང་པོ་ཕྱེ་རྒྱུ་ཡོད་རེད། དེ་རྒྱུས་ཆེན་པོ་དེ་ཙམ་མེད་པ་ཡིན་ཙང་ནི་དམིགས་བསལ་གྱི་དབྱེ་བ་མང་པོ་མ་ཕྱེ་གཅིག་བྱས་ནས་བཞག་དང་པོ་དེ་བརྒྱད་པ་ལ་ངལ་གསོ་ཐོབ་པ་གཅིག་པོ་བྱས། དགུང་ཏི་སེ་འཐེན་པའི་རི་རྒྱུད་ནས་འབབ་པའི་གཙང་ཆུ་ནང་བཞིན། ལྷོ་འཛམ་གླིང་བདུན་པའི་དབུས་འགྱུར་གྱི་ཞིང་ཁམས་ཕྱོགས་ལ་འབྱར་ནས། མཐའ་ཡས་པའི་འགྲོ་བའི་སྐྱོ་གདུང་མེ་ལྕེ་བསྲེགས་པའི་ཞོར་ལ། གཏིང་ཟབ་པ་ལྷ་མཐུན་ཆུ་གཏེར་ཡི་ཁོག་པའི་ཀློང་དུ་ཐིམ་འགྲོ་ཟེར་བ་དང་། དེ་ནས་ཚེས་པ་15པའི་སྡེབ་སྦྱོར་ཨ་ནི་ཐ་མ་ལ་ངལ་གསོ་ཐོབ་པ་ཡིན། ཞོགས་པའི་ཉི་ཟླ་མཁའ་མཐར་འཛུལ་དུས་བློ་གྲོས་ཅོང་བརྡ་དམ་གྱིས་བརྡུངས། འཕགས་པའི་རྒྱ་གླིང་སྙན་པའི་འགྱུར་ཁུག་བསིལ་རླུང་འཇམ་པོའི་བླ་དུ་འགྲོ། འཛིན་ཁང་ནང་དུ་སློབ་རྒན་མཁས་པའི་གནའ་དང་དེང་གི་ཤེས་ཡོན་ལ། ཨེ་མ་མ་འོངས་བོད་ཀྱི་སོན་རྩ་ཨ་ནི་བོད་ཀྱི་ན་གཞོན་བོད་ཀྱི་སློབ་ཕྲུག་ཚོ་ལྟ་བུ། འོ་ད་འདི་ནས་ཚེས་པ་33བར་གྱི་སྡེབ་སྦྱོར་དེ་ཚོ་ཡོད་རེད་དེ། དེ་བྲི་སྲོལ་ཡོད་པ་ཙམ་མ་གཏོགས་ཧ་ཅང་བྲི་སྲོལ་ཆེན་པོ་མ་རེད། ལྷག་པར་དུ་སྡེབ་སྦྱོར་ལ་བྱང་ཆ་ཆེན་པོ་དེ་ཙམ་མེད་མཁན་ཅིག་ཡིན་ན་ཨ་ནི་དེ་འདྲའི་མང་པོ་བྲིས་ཡ་དེ་གི་ཨ་ནི་སྙན་ཆ་བརླག་ནས་དེ་གའི་རིགས་ཁོ་བྲོ་བ་མེད་མཁན་ཆགས་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ནས་ཀློག་མཁན་སྤྲོ་བ་སྐྱེ་བ་དང་གསོན་ཉམས་ལྡན་པ་ཞིག་ཡོང་དཀའ་བ་ཡིན་ཙང་ནས་འཇིག་རྟེན་གྱི་རྩོམ་རིག་བྲིས་པའི་སྐབས་ལ་ཚེས་པ་15ཡན་ཆད་དེ་བྲིས་ཡག་གི་སྲོལ་མང་པོ་རེད། བྱས་ཙང་དེ་ཡན་ཆད་དེ་ཡག་པོ་ཞིག་སྦྱོང་ན་དཔེ་གལ་ཆེན་པོ་ཞེ་དྲག་རེད་དྲན་གི། སྡེབ་སྦྱོར་དང་རྩོམ་རིག་རྩ་ལ་གདེང་ཚོད་ཆེན་པོ་ཐོབ་ཚར་བའི་རྩོམ་པ་པོ་ཅིག་ཡིན་ན་ཚེས་པ་ག་ཚོད་མང་བ་ཡིན་ན་ཡང་སྡེབ་སྦྱོར་གྱི་རྩོམ་ཡིག་འབྲི་བ་ལ་རྩོམ་རིག་དང་སྒྱུ་རྩལ་གྱི་ཁྱད་པར་འབུར་དུ་ཐོན་ཐུབ་དགོས། ཚིག་སྦྱོར་ལ་གསོན་ཉམས་ལྡན་ཐུབ་ཀྱི་ཡོད་རེད་ལ། ཨ་ནི་བྲོ་བ་བརླག་པའི་ཞན་ཆ་དེ་ཡོང་གི་ཡོད་མ་རེད། དཔེར་ན་མཁས་གྲུབ་དགེ་ལེགས་དཔལ་བཟང་གི་སྤྲིན་ཆེན་རིག་པའི་རྒྱ་མཚོ་གི་མཆོད་བརྗོད་དང་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་གྱི་བསྟོད་ཚིག་ཁག་འདྲ་བོ་དང་ཞང་ཞུང་ཆོས་དབང་གྲགས་པའི་གི་ཨ་ནི་རྟོགས་བརྗོད་དེ་ཚོ་ལ་བལྟས། རཱ་མ་ཎའི་རྟོགས་བརྗོད་དེ་ཚོ་ལ་བལྟས་ན་ཚེས་པ་རིང་པོ་བྲིས་ན་ཧ་ཅང་གི་བརྗིད་ཉམས་ཆེན་པོ་ཆགས་འདུག་པ་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་ཙང་ནི་སྡེབ་སྦྱོར་ལ་སྦྱངས་པའི་གི་ཆེད་དུ་ཚེས་པ་33བར་དུ་དུས་ཚོད་ཀྱི་ཁོམ་པ་བྱུང་ན་ངེས་པར་དུ་སྦྱང་དགོས་པ་རེད། གལ་སྲིད་དེ་ལྟར་མ་བྱུང་ན། དེ་ནས་ཚེས་པ་15བར་དུ་ངེས་པར་དུ་སྦྱང་དགོས་པ་རེད། བྱས་ཙང་དེ་རིང་ང་ཚོའི་སྡེབ་སྦྱོར་ཁྲིམས་སྲོལ་དེ་དེ་འདྲ་ཅིག་གི་ཆགས་ཤིང་། ཨ་ནི་རྣམ་པ་ཚོས་བྱས་ཙང་ཚེས་པ་15བར་གྱི་སྡེབ་སྦྱོར་དེ་དེ་རིང་རང་དཔེ་བརྗོད་བྲི་ཐུབ་ཀྱི་མ་རེད། དེ་རིང་ཁྱོད་ཚོ་ཚེས་པ་6པ་བྱས་ཏེ་བྲིས། ཨ་ནི་སང་ཉིན་བདུན་པ་བྲིས། གནངས་ཉིན་བརྒྱད་པ་བྲིས། དེ་འདྲའི་བྱས་ནས་བདུན་ཕྲག་ད་ཨ་ནི་ཟླ་བ་གཅིག་གཉིས་བདུན་ཕྲག་ལྔ་དྲུག་དྲུག་ཅུ་གཅིག་ལ་སྡེབ་སྦྱོར་དེ་ཚོ་རིམ་པས་བཞིན་དུ་ཕྱོགས་གཅིག་ནས་སྙན་ངག་དཔེ་བརྗོད་བྲིས། ཕྱོགས་གཅིག་ནས་སྡེབ་སྦྱོར་དཔེ་བརྗོད་དེ་ཚོ་དེ་འདྲ་བྱས་ནས་ཡར་བྲིས་ཏེ་དེ་ནས། སྡེབ་སྦྱོར་གྱི་རྨང་གཞི་ཡག་པོ་ཆགས་ཚར་དུས་སྙན་ངག་ལས་སླ་པོ་ཞེ་དྲག་ཆགས། འོ་བྱས་ཙང་ད་རྣམ་པ་ཚོ་དེ་རིང་ངས་དགོངས་སེལ་ཞུ་ཡ་གཅིག་ག་རེ་ཡིན་ཟེར་ན། དང་པོ་སྒྲ་སྒོར་བཟོ་ཡ་དེ་རྗེས་སྐར་མ་ཁ་ཤས་རྗེས་ལ་བྱས་ནས་སྒྲ་སྒོར་དེ་འགོ་ཚུགས་ཡོད། དེ་ནས་ཁ་པར་དེ་ཚ་པོ་ཆགས། འདི་ནང་ལ་འདྲ་མི་འདྲ་མང་དྲགས་ནས་དེ་ནས་བྱས་ཙང་ཁ་པར་དེ་ད་གིན་ཁོ་རང་ནས་སྒོ་རྒྱག་ནས་བཞག་ནས་ད་དེ་རིང་མ་གཏོགས་འདི་རིང་ཆ་སྙོམས་མེད། འདི་ཐེངས་དང་པོ་ཡིན། འདི་GB་258ཨ་ཅི་ཡོང་ངེས་ཅི་རེད། དེ་རིང་ཐོལ་རྒྱག་སྒོ་རྒྱག་འདི་དེ་ཆགས་སོང་། ཚ་པོ་ཆགས་ནས་འགྲོ་ཐུབ་མི་འདུག་ད་སང་ཉིན་ནས་ཡང་གྲ་སྒྲིག་ཨ་གསར་བཟོ་ཆོག་གལ་སྲིད་འདི་ཐོག་ལ་མ་སླེབས་ན་ཁྱད་པར་གང་ཡང་མི་འདུག་གཙོ་ཆེ་དེ་སྒྲ་སྒོར་འདི་གལ་ཆེ། ངས་སྒྲ་སྒོར་འདི་སྐར་མ་5གི་རྣམ་པ་ཚོ་ལ་ཕར་བཏང་། ཨ་ནི་འདིར་རྣམ་པ་ཚོ་རེ་རེ་གཟིགས་རོགས་གྱིས། ཐུགས་རྗེ་ཆེ། དེ་ཤག་ཤག་ག་ཐུགས་རྗེ་ཆེ་གནང་རྣམ་པ་ཚོ།